༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་དབུས་པའི་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་བུ་ཚང་མ་ལ་གུས་ཕྱག་སྔོན་དུ་འགྲོ་བའི་ཐོག་ནས། དེ་རིང་བོད་རྒྱལ་ལོ་2152དང་། ཟླ་བ་3པའི་ཚེས་7དང་། སྤྱི་ལོ་2025ལོ། སྤྱི་ཟླ་5པའི་ཚེས་4ཉིན་མོ། སྐལ་བཟང་དུས་བཟང་གི་ཉིན་མོ་འདི་ལ། དེ་ནས་བོད་གཞུང་རང་གཞུང་ཆོས་རིག་ལས་ཁུངས་ཀྱི་འགྲོ་སོང་དང་གོ་སྒྲིག་གནང་ཡ་དང་། དེ་ནས་རྫོང་སར་བཤད་གྲྭ་ཆོས་ཀྱི་བློ་གྲོས་སུ་དེ་ནས་རིས་མེད་གཞུང་ཆེན་ཁག་གི་བགྲོ་གླེང་ཚོགས་ཐེངས་བརྒྱད་པ་དེ་ཆགས་བསྡད་ཀྱི་ཡོད། དེ་ཡིན་དུས་དེའི་ཐོག་ལ་ཆེད་དུ་ཆིབས་བསྒྱུར་བསྐྱངས་གནང་བའི་དེ་ནས་གདན་ས་ཆེན་པོ་རྫོང་སར་ཆོས་ཀྱི་བློ་གྲོས་ཀྱི་དེ་ནས་མཁན་པོ་དང་དེ་བཞིན་མཁན་ཟུར། དེ་ག་ནང་བཞིན་དགེ་འདུན་འདུས་མང་ཡོངས་དང་། དེ་ནས་སོ་མཐའ་ཁག་ནས་ཐོན་མཁན་གྱི་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་མཁས་དབང་རྣམ་པ་དང་། དེ་ག་ནང་བཞིན་ཟུར་ཉན་པ་རྣམ་པ་ཚང་མ་ལ་གུས་པས་དེ་ནས་ཕྱི་དྲོ་བདེ་ལེགས་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཞུ་གི་ཡོད། ད་སྐབས་སུ་བབ་པ་དེ་ནས་དེ་དཀར་ཆག་དེ་ཞུ་བ་ཡིན་ན་དེ་ནས་བཙུན་དགོན་དོན་བརྒྱུད་དགའ་ཚལ་གླིང་གི་དེ་ནས་བཙུན་མ་ལྷ་ཆོས་བུ་མོ། ད་ལྟ་དེ་འབྲུག་ཁམས་པ་སྒར་གྱི་དེ་བཙུན་མའི་དགོན་པ་ཆགས་བསྡད་ཡོད་རེད། ཁོང་འདྲ་ཅིག་བྱས་པ་ཡིན་ན་དེ་སྐུ་འཁྲུངས་ས་དེ་དཔལ་ལྡན་འབྲུག་ཤར་ཕྱོགས་ལུང་པ་དེ་རེད་འདུག་དེ་ནས་ཁོང་ཕ་ཡུལ་དགོན་པ་ཆུང་ཆུང་ཅིག་ནང་ལ་ཆོས་ཞུགས་གནང་། སློབ་གཉེར་གནང་། དེ་ནས་2015དེ་བ་ལ་བཀྲ་ཤིས་ལྗོངས་ཁམས་པ་སྒར། དེ་ནས་བཙུན་དགོན་ལ་ཆོས་ཞུགས་གནང་ནས་ད་ལྟ་སློབ་གཉེར་གནང་དང་གནང་བཞིན་པ་དེ་འདྲ་རེད་ཤག་དེ་ནས་ཁོང་གི་དཔྱད་རྩོམ་གྱི་བརྗོད་གཞི་འདྲ་ཅིག་ཆ་མཚོན་པ་ཡིན་ན་མཛོད་གནས་རྙིང་པ་དབང་པོའི་སྐོར་རེད་འདུག་དེ་འདྲ་ཡིན་དུས་དེ་ནས་དཔེ་མངོན་པར་རྫོགས་ཏེ་དཔེ་མི་སྲིད་དེ་ནས་བརྗོད་གཞི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་བྱས་ནས་དེ་ནས་མཇུག་ཏུ་ཞེ་དྲག་ཞུ་མ་དགོས་པ་བྱས། ད་ལྟ་དེ་ནས་རྣམ་པ་ཚང་མ་གི་གོ་སྐབས་ལེན་ནས་ཡག་པོ། དེ་ནས་གསུང་མཁན་ཡིན་ན་ཡང་དེ་ནས་དཀའ་ལས་མང་པོ་བརྒྱབ་ནས་ད་ཡག་པོ་གསུང་གི་རེད་ལ། དེ་ག་ནང་བཞིན་གསན་མཁན་ཚོ་རྣམ་པ་ཚོ་ཡིན་ན་ཡང་དེ་ཡག་པོ་གསན། དེ་དྲི་བ་གཏོང་མཁན་ཚོ་ཡིན་ན་ཡང་ཅིག་ཁ་གསལ་གོ་བདེ། སྒྲ་དག་འབྲུ་གཙང་། དེ་འདྲ་གི་སྒོ་ནས་དེ་ནས་དྲི་བ་རེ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 ་གནང་ན་ད་མང་པོ་ཅིག་ལ་གོ་སྐབས་རག་གི་རེད་བ། དེ་འདྲ་ཡིན་དུས་ད་ལྟ་དེ་དཔེ་མི་སྲིད་ད་ལྟ་ང་ཚོས་ཅིག་འདི་འདྲའི་བགྲོ་གླེང་གནང་ཡ་དེ་ཡིན་ན་ད་ཅིག་འཆད་རྩོད་རྩོམ་གསུམ་ཀ་གི་དེ་ནས་ཅིག་བཤད་རྒྱུ་ཟེར་ན་འདྲ་དེ་འདྲ་ཚང་དེ་ཉིད། དཔེ་མི་སྲིད་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད་བ། འཇམ་མགོན་ས་པཎྜི་ཏས། དེ་ལྟར་སྒྲུབ་དང་སུན་འབྱིན་གྱི། རིགས་པའི་གཞུང་ལུགས་ངང་གིས་ཤེས། མཁས་པ་དེ་ནི་རྫོགས་པ་ཡི། སངས་རྒྱས་རྣམས་ཀྱི་བསྟན་པ་འཛིན་ཟེར་བ་རེད་བ། དེ་འདྲ་བྱས་ནས་དེ་ནས་ཅིག་གཞན་ལུགས་བཀག་རང་ལུགས་བཞག་རྩོད་པ་སྤང་། དེ་ནས་དགག་སྒྲུབ་སྤོང་གསུམ་ཡོད་པའི་སྒོ་ཐོག་ནས་མཚན་ཉིད་རིག་པའི་འགྲོས་དང་མཐུན་པའི་སྒོ་ནས་ད་འདི་འདྲ་ཅིག་མར་གསུང་གི་ཡོད་རེད་བ། དེ་གསུང་གི་ཡོད་ཡིན་དུས་དེ་ནས་དེ་འདྲ་བྱས་ནས་ད་མར་ཁོ་རང་ག་རེ་འཆད་རྩོད་རྩོམ་གསུམ་ག་རེ་གནང་གི་ཡོད་ན་ད་སངས་རྒྱས་ཀྱི་བསྟན་པ་འཛིན་གྱི་ཡོད་ཟེར། དེ་ནས་འཇམ་མགོན་བླ་མ་ས་པཎྜི་ཏས་གསུངས་པ་ནང་བཞིན་ཆགས་བསྡད་ཡོང་དུས་དེ་ནས་རྣམ་པ་ཚང་མ་གི་གོ་སྐབས་མ་ཤོར་བ་གནང་རོགས་གནང་། དེ་ནས་དཔྱད་རྩོམ་སྒྲོག་སྦྱོང་པ་དེ་ནས་ལྷ་བཙུན་བུ་མོ་མཆོག་ནས་དེ་ནས་སྐར་མ་20ལ། དེ་ནས་དཔྱད་རྩོམ་སྒྲོག་སྦྱོང་གནང་རོགས་གནང་ཟེར་ཞུ་གི་ཡོད། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུ་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ལ་གུས་ཕྱག་འཚལ། སྐྱེ་བ་ལྔ་བརྒྱ་པཎྜི་ཏར་གྱུར་ཏེ། བྱིན་གྱིས་དྲིན་ལས་འཆི་མེད་མདོག་ཐོབ་པ། གཞུང་ལུགས་འབུམ་སྡེ་དགུ་པའི་གླེགས་བམ་གྱི། དབྱིག་གཉེན་སངས་རྒྱས་གཉིས་པ་བདག་ལ་འདུད། ཞེས་མཆོད་པར་བརྗོད་པ་སྔོན་དུ་བཏང་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་བཞེད་བླ་ན་མེད་པའི་འོག་དཔལ་ལྡན་ཆོས་རིག་ལས་ཁུངས་དང་ཨ་ནི་རྫོང་སར་བཤད་གྲྭ་ཆོས་ཀྱི་སློབ་གླིང་གཉིས་ཀྱི་གོ་སྒྲིག་ཐོག་རིས་མེད་བགྲོ་གླེང་ཐེངས་བརྒྱད་པའི་ཐོག་ཨ་ནི་མཉམ་ཞུགས་གནང་བའི་མཁན་རིན་པོ་ཆེ་གཙོས་པའི་དེ་ག་གཉུག་མ་གནས་པའི་ཨ་ནི་མཁན་སློབ་དགེ་བའི་བཤེས་གཉེན་སྤྲུལ་སྐུ་རིན་པོ་ཆེ་ཨ་ནི་དེ་ག་ནང་བཞིན་སློབ་གཉེར་བ་ཡོངས་དང་དེ་ག་ནང་བཞིན་ཨ་ནི་ཕྱོགས་མཐའ་ཁག་ནས་ཕེབས་པའི་མཁས་དབང་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ། ཨ་ནི་ཟུར་ཉན་པ་རྣམ་པ་ཡོངས་ལ། དེ་ག་ནང་བཞིན་ཆོས་རིག་ལས་ཁུངས་ཀྱི་ལས་བྱེད་པ་ཡོངས་དང་ཨ་ནི་དེ་ག་གོ་སྒྲིག་གནང་བའི་ལས་བྱེད་ཡོངས་ལ་ཡང་གུས་མོས་གུས་ཕྱག་དང་བཅས་ཨ་ནི་ཕྱི་དྲོའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་ནས་ངའི་རྩོམ་ཤོག་དེ་སྒྲོག་སྦྱང་ཞུ་ན། ངའི་རྩོམ་ཤོག་དེ་དབང་པོ་གི་སྐོར་ལ་འཁྱེར་ཏེ་བཞག་དེ་འདྲ་ཡིན་པ་ཡིན་དུས་ངའི་རྩ་བའི་ཆ་ལ་ས་བཅད་གཉིས་འདྲ་བོ་བཀྲམ་བཞག་ཡོད་རེད། ཐོག་མར་དབང་པོའི་སྒྲ་དོན་དང་དབང་པོའི་དབྱེ་བ་དང་གྲངས་ངེས་བཤད་པ་དང་། དེ་ནས་དབང་པོའི་ངོ་ལ་དཔྱད་པ། དང་པོ་ས་བཅད་དང་པོའི་ནང་ལ་ནི་མདོ་ནང་ནས་གསུངས་པ་མང་པོ་འདུག་དེ་འདུག་ད་ཡིན་ན་ཡང་ད་ཁུངས་ལུང་ཙམ་གྱི་མདོ་གི་ལུང་གཅིག་དྲངས་བཞག་ཡོད། དེ་ནས་དབང་པོ་22་དེ་ག་བ་ནས་འཁྲིད་ཀྱི་ཡོད་རེད་ལབ་དེ། ཁམས་18་ཀྱི་ནང་ནས་ཨ་ནི་དབང་པོ་ཡིན་པ་ག་ཚོད་ཡོད་རེད། མ་ཡིན་པ་ག་ཚོད་ཡོད་རེད་ལབ་ནས་ཤེས་ཡོང་དུས་སྐབས་སུ་དེ་ནས་ཆོས་ཀྱི་ཕྱེད་དང་གང་དང་ནི་12་ནང་གི་ཕྱིའི་དབང་པོ་ཞེས་པའི་སྐབས་སུ་དེ་ནས་ཨ་ནི་ཆོས་ཁམས་ཀྱི་ཕྱེད་ཀ་དང་དེ་ནས་ནང་གི་ཁམས་ཞེས་པའི་གི་12་ནང་ནས་ཨ་ནི་དབང་པོ་22་བྱེད་ཡོང་གི་འདུག་དེའི་སྐབས་སུ་དེ་ནས་དབང་པོ་ཨ་ནི་གནས་ངེས་པའི་སྐབས་སུ་དེ་ནས་དབང་པོ་རྒྱས་པར་བཤད་པའི་སྐབས་སུ་དབང་པོ་གནས་ངེས་པའི་གི་དབང་པོ་22་དེ་ཨ་ནི་ཁྲིད་ཡོང་བ་ཡིན་ས་རེད། ཨ་ནི་དེའི་ནང་ནས་ད་དབང་པོའི་གི་དོན་ག་རེ་ལབ་དེ་དབང་པོ་དེ་གང་ཞིག་གང་ལ་ཐུན་མོང་མ་ཡིན་པའི་དབང་བྱེད་པ་དེ་ཡང་རང་གི་དབང་བསྒྱུར་བྱ་དེ་ལ་དབང་བསྒྱུར་བྱ་གི་ཡུལ་དེ་ལ་ལྷག་པར་དབང་བྱེད་པ། དཔེར་ན་མིའི་དབང་པོ་དང་ལྷའི་དབང་པོ་ལབ་པ་ནང་བཞིན་དབང་བྱེད་པ་ཅིག་ལ་བཞག་ཡོད་དུས་དེ་ཡང་མཛོད་རང་འགྲེལ་ནང་ལ། དབང་པོའི་དོན་ནི་ཅི་ཞེ་ན། དབང་ནི་དབང་ཕྱུག་དམ་པ་སྟེ། དེ་དབང་བྱེད་པས་ན་དབང་པོ་རྣམས་ཏེ། དེའི་ཕྱིར་དབང་པོ་དབང་བྱེད་པའི་དོན་ནི་དབང་པོའི་དོན་ཏོ་གསུངས་འདུག་ར། དེ་ནང་བཞིན་ཨ་ནི་གཅིག་གི་ཆ་ནས་ན་དབང་པོ་ལ་དེ་བདག་པོར་བྱེད་པའི་ཆ་ནས་བདག་པོ་བྱེད་པའི་ཆ་ནས་ཡང་དབང་པོ་ལ་ནི་བཤད་ཡོང་གི་འདུག་དེ་སོགས་དབང་པོ་ཞེས་པའི་སྐབས་སུ། ཨ་ནི་འཇིག་རྟེན་ལས་འདས་པའི་ཆོས་རྣམས་ཀྱི་བདག་པོར་གྱུར་པའི་ཕྱིར་དད་པ་ལ་སོགས་པ་རྣམས་ནི་དབང་པོ་རྣམས་སོ། དེའི་སྐབས་སུ་དེ་ནི་སློབ་དཔོན་གང་སྤེལ་གྱིས་དེ་ནི་དབང་པོ་གི་སྒྲ་དོན་རེད། མཚན་ཉིད་མ་ཡིན་པ་འདི་དབང་པོ་གི་དོན་ཞེས་པ་དེ་མཚན་ཉིད་མ་ཡིན་པ་ལྟ་བུ་གསུང་ཡང་གསུངས་འདུག་དེ་ཡིན་ན་ཡང་ད་ཁོང་གི་དགོངས་པ་གང་ལྟར་ཡིན་ན་ཡང་ཨ་ནི་མཆིམས་མཛོད་ནང་ལ་ནི་དབང་པོའི་མཚན་ཉིད་བཞག་ཡོང་དུས་སྐབས་སུ་གང་ཞིག་གང་ལ་ཐུན་མོང་མ་ཡིན་པ་དབང་བྱེད་པ་ལ་ནི་བཞག་ཡི་འདུག་དེ་འདི་ད་སོ་སོའི་གོ་བ་ནང་ལ་གོ་བ་ལྟར་དུ་ཕབ་ཡོང་ན་ག་འདྲ་ཡིན་ས་རེད་ལབ་ན། རང་རང་གི་འབྲས་བུ་ཤེས་པ་ཞིག་ལ་ཐུན་མོང་མ་ཡིན་པ་དབང་བྱེད་པའི་ཆ་ནས་དབང་པོ་བཞག་ཡིན་ས་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་གང་ཞིག་གང་ལ་དབང་བསྒྱུར་གང་ཞིག་ག་རེ་རང་གི་དབང་བསྒྱུར་བྱེད་ཀྱི་ཡུལ་ལ་ལྷག་པར་རམ་ཐུན་མོང་མ་ཡིན་པ་དབང་བྱེད་པ། དེར་བརྟེན་དབང་པོ་གི་མཚན་ཉིད་འདྲ་བོ་ཅིག་བཞག་ན་ཡང་དེ་འདྲའི་འཇོག་ན་ཡང་འགྲིག་གི་ཡོད་ས་རེད་གོ་བ། དེ་ནས་དབང་པོ་གྲངས་ངེས་བཤད་པའི་སྐབས་སུ་ནི། མདོ་སྡེ་པ་དང་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀྱིས་ནི། གཉིས་ཀ་གི་སྤང་བླང་འཇུག་ལྡོག་གི་སྒོ་ནས་བཞག་ཡིན་ས་རེད། སྤང་བླང་ལ་འཇུག་ཚུལ་གྱི་སྒོ་ནས་བཞག་ཡིན་པ་འདྲ་བོ་ཅིག་འདུག་ཁོས་ཤེས་ཡོང་དུས་སྐབས་སུ་མ། ཁོ་རང་གི་བྱེད་ལས་ཀྱི་ཁ་ནས་བྱེད་ལས་ཀྱི་ཆ་ནས་དེ་མི་འདྲ་བ་འདྲ་བོ་ཤེས་ཡོང་གི་འདུག་དེ་ཡིན་ན་ཡང་། བྱེ་བྲག་སྨྲ་བ་གི་སེམས་ཀྱི་རྟེན་དང་དེ་བྱེ་བྲག་ལ་སོགས་པ་ཞེས་ནི། མདོ་སྡེ་པ་གིས་དེ་ནི་ཡང་ན་འཇུག་པའི་རྟེན་དང་ནི་ཞེས་ཡོང་གི་འདུག་ཡིན་ན་ཡང་གཙོ་བོ་དེ་སྤང་བླང་འཇུག་ལྡོག་གི་རིམ་པ་ལ་བཤད་པ་དེ། མདོ་སྡེ་པ་དང་སེམས་ཙམ་པ། མདོ་སྡེ་པ་དང་བྱེ་བྲག་སྨྲ་བ་གཉིས་ཀ་གི་གཅིག་ལ་འབབ་ཀྱི་ཡོད་ས་རེད་བསམ། ངའི་བསམ་ཚུལ་དང་། དེ་ནས་ས་བཅད་གཉིས་པའི་གི་ཐོག་ལ་ཡང་ཨ་ནི་ཁོ་རང་སྡེ་ཚན་སྡེ་ཚན་བྱས་ནས་ས་བཅད་བདུན་འདྲ་བོ་བཀྲམ་བཞག་ཡོད་རེད། དང་པོ་དེ་མིག་སོགས་དབང་པོ་ལྔ་རང་། མིག་སོགས་དབང་པོ་སྐབས་སུ། མིག་སོགས་དབང་པོ་ལྔ་ནི་དོན་ལྔ་འཛིན་པའི་ཤེས་པ་རྣམས་ཀྱི། དོན་ལྔ་འཛིན་པའི་རྣམ་ཤེས་ལྔ་པོ་གང་རུང་གི་བདག་རྐྱེན་ནམ་རྟེན་དུ་གྱུར་པའི་གཟུགས་དང་བ་ཅིག་འདི་ཡང་ནི་བྱེ་བྲག་སྨྲ་བ་གིས་ཤེས་ཡོང་དུས་སྐབས་སུ་དེ་ནི་མིག་གི་དབང་པོ་མགོ་བརྙན་གྱི་མེ་ཏོག་ལ་སོགས་པ་ཁོ་རང་དབྱིབས་ཀྱི་རྣམ་པ་དོད་པ་ཅིག་ཤེས་ཡོང་གི་འདུག་ དེའི་བཤད་པ་དེ་ཡང་དེང་སང་ཨ་ནི་ཚན་རིག་གི་ཐོག་ནས་ཤེས་ཡོང་བའི་གི་པར་རིས་ལ་སོགས་པ་མཐོང་ཡ་འདུག་ར། དེའི་འདྲ་བོ་འདྲ་བོ་ཁོ་རང་དེ་འདྲས་ཤེས་ཡོང་བ་ཅིག་དེ་འདྲས་རེད་ཤག་འདི་ཡང་ཁོ་རང་ཚན་རིག་པ་དང་མཐུན་པ་ཅིག་རེད་ཤག་བསམ་གྱི་འདུག་དེ། འདི་ཡང་ད་ཁ་ཆེ་བྱེ་བྲག་སྨྲ་བ་ཟེར་གི་རེད། ཁ་ཆེ་བྱེ་བྲག་སྨྲ་བ་ཁོ་རང་གི་གཞི་བཞག་དང་དེ་ནས་ལུང་གི་རྗེས་འབྲང་གི་མངོན་པ་ནང་ནས་བཤད་པའི་གི་མདོ་སྡེ་པ་དེ་ཚོ་གི་ཡང་འདི་ག་རང་བཤད་ཀྱི་ཡོད་ས་རེད། འདི་ག་རང་བཤད་ཀྱི་ཡོད་ས་རེད་བསམ་གྱི་འདུག་དེ་ལས་ལོགས་སུ་གྱུར་པ་ཅིག་ཨ་ནི་བཟོའི་ནང་ལ་བཤད་པ་ཅིག་མི་འདུག་དེ་ནས་ང་ཚོ་ཚད་མ་གི་སྐབས་སུ་ལུང་གི་རྗེས་འབྲང་གི་མདོ་སྡེ་པ་དེ་ཚོ་གི་ཡོད་ར། དེ་གི་ཨ་ནི་དམིགས་བརྟག་དང་འདི་ཚོ་ནང་ལ་ནི་དེ་ཕྲ་བ་འདྲ་བོ་དེ་ནས་ས་བོན་གྱི་ཡང་དེ་ནས་ནུས་པ་ཅིག་རེད། དེ་དབང་ཤེས་སྐྱེད་པའི་གི་ནུས་པ་ཅིག་རེད་གསུངས་ཡོད་ར། དེ་ནས་སེམས་ཙམ་པ་དེ་ཚོ་ཨ་ནི་ཀུན་གཞི་རྣམ་ཤེས་ཀྱི་སྟེང་དུ་རྣམ་ཤེས་ལྔ་པོ་སྐྱེ་བའི་གི་ནུས་པ་ཅིག་ལ་བཞག་ཡོང་གི་འདུག་ད་དེ་ནས་དབང་པོ་འདི་ནི་ནང་གི་གཟུགས་དང་བ་ཡིན་པ་ཡིན་ཏེ། ཨ་ནི་དབང་ཤེས་ཀྱིས་ལྟ་མི་བཟོད་པ། ཨ་ནི་རང་རང་གི་འབྲས་བུ་ཤེས་པ་ཅིག་ལས་དཔག་དགོས་པ་དེ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཅིག་པ་འདྲ་བོ་ཅིག་རེད་ཤག་དེ་ནས་ཕོ་མོ་དབང་པོའི་སྐབས་སུ་ཨ་ནི་ཕོ་མོ་དབང་པོ་ཡིན་ཏེ། ཕོ་མོ་གཉིས་ལ་རང་བཞིན་གྱི་དབང་བྱེད་པའི་གི་ཨ་ནི་སེམས་ཅན་སྤྱི་དང་བྱེ་བྲག་དང་ཁྱད་པར་འབྱེད་པའི་གི་གཟུགས་དང་བ་ཅིག་དེ་ཡང་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཆར་གྱི་རང་ཨ་ནི་ལུས་ཀྱི་དབང་པོ་གི་ཕྱོགས་གཅིག་གཟུགས་དང་བ་ཅིག་ཤེས་ཡོང་གི་འདུག་དེ་ཡང་ད་སེམས་ཅན་གྱི་སྤྱི་དང་བྱེ་བྲག་འབྱེད་པ་ལ་དེ་དང་པོ་བསྐལ་པ་དང་པོ་གི་མི་འདི་ཚོ་ནི་དབང་པོ་མེད་པར་གནས་པ་དེ་ལས་ཕོ་མོ་དབང་པོ་འབྱུང་བ་ལ་བརྟེན་ནས་སེམས་ཅན་ཕོ་མོ་ལ་ནི་བྱེ་བྲག་འབྱུང་བ་དང་། དེ་ནས་བྱེ་བྲག་ལས་ཀྱང་བྱེ་བྲག་འབྱེད་པ་ལ་ནི་ཕོ་ལས་མོ་ཐ་དད་དུ་འབྱེད་པ་དང་མོ་ལས་ཕོ་ཐ་དད་དུ་འབྱེད་པ་ལ་སོགས་པ་ཡོད་ས། འདི་ཡང་གཙོ་ཆེ་བ་ཙམ་མིན་ས་རེད་བསམ་གྱི་འདུག་དེ་ཕོ་མོ་དབང་པོ་གང་རུང་ལྡན་ན་ཡང་ཕོ་མོ་གང་རུང་ཡིན་པས་མ་ཁྱབ། ཕོ་མོའི་དབང་པོ་དང་ལྡན་ན་ཕོ་མོའི་དབང་པོ་ཕོ་མོ་གང་རུང་ཡིན་པས་མ་ཁྱབ་པ། དེ་ནས་ཕོ་ཡིན་ན་ཡང་ཕོའི་དབང་པོ་ལྡན་མ་དགོས་པ། དཔེར་ན་བསྐལ་པ་དང་པོའི་མི་དུས་སུ་ཡང་ཕོ་རེད། དེ་ནས་གཟུགས་ཁམས་ཀྱི་ལྷ་དུས་སུ་ཡང་ཕོ་རེད་ལབ་ནས། དེ་ཕོ་རེད་གསུང་བ་དེ་ཕོའི་དབང་པོའི་གི་མཚན་ཉིད། ཕོའི་གི་བྱེ་བྲག་ད་ལྟ་དེ་ཁྱད་པར་སེམས་ཅན་གྱི་ཁྱད་པར་ལབ་ཀྱི་འདུག་རང་བཞིན་ཨ་ནི་ང་རོ་མཐོ་བ་དང་། དེ་ནས་དབྱིབས་གཟར་པོ་དང་། འདི་ལ་སོགས་པ་ཁ་སྤུ་རིང་བ་དང་འདི་ལ་སོགས་པ་གི་ཁྱད་པར་གྱི་བྱས་ནས་ཨ་ནི་ཕོ་ལ་སོགས་ཕོ་ལ་ནི་བཞག་ཡོང་གི་འདུག་ར། དེ་ནས་ཕོ་མོའི་དབང་པོ་དང་ལྡན་ན་ཕོ་མོ་གང་རུང་མ་ཡིན་པ་དེ་ན་མཚན་ཉིད་པ་ལྟ་བུ་ཅིག་མ་ནིང་མཚན་ཉིད་པ་ལ་སོགས་པ་ཕོ་མོ་གང་ཡང་མ་རེད། ཡིན་ན་ཡང་ཁོ་རང་གི་རྒྱུད་ལ་ཡོད་པའི་དབང་པོ་དེ་བརྩི་ཡོང་དུས་སྐབས་སུ་ཕོ་མོའི་དབང་པོ་གི་དེ་ག་རང་བརྩི་ཡོང་གི་འདུག་ར། དབང་པོའི་གྲངས་དེ་ལ་ག་ཚོད་ལྡན་གྱི་རེད་ལབ་དུས་མཚན་ཉིད་པ་ལ་དབང་པོ་དེ་ག་ཚོད་ལྡན་གྱི་རེད་དེ་ག་ཚོད་ལྡན་གྱི་རེད་ལབ་དུས་ཕོ་མོ་གི་དབང་པོ་དེ་ཡང་དབང་པོ་གི་ཕྱོགས་ལ་རང་བརྩི་ཡོང་གི་འདུག་དེ་ཡིན་པ་ཡིན་ཙང་ཁོ་མཚན་ཉིད་པའི་གི་རྒྱུད་ལ་ཡོད་པའི་གི་དབང་པོ་དེ་ཡང་ཕོ་མོའི་དབང་པོ་རང་ཡིན་ས་རེད། ཡིན་ན་ཡང་དེ་ག་རེ་སེམས་ཅན་སྤྱི་དང་བྱེ་བྲག་འབྱེད་པའི་ཁྱབ་པ་མི་འདུག་ར། དེ་ནས་ས་བཅད་གསུམ་པ་འདི་ཡིད་ཀྱི་དབང་པོ་རེད། ཡིད་ཀྱི་དབང་པོ་ཞེས་པ་ནི་དྲུག་པོ་དེ་མ་ཐག་པ་ཡི་རྣམ་ཤེས་གང་ཡིན་དེ་ཡིད་དོ་ལབ་དུས། རྣམ་ཤེས་དྲུག་པོ་གང་རུང་གི་དེ་མ་ཐག་པ་རང་འབྲས་ཡིད་ཤེས་སྐྱེ་བའི་གི་སྔ་རོལ་དུ་དེ་མ་ཐག་པའི་གི་དབང་ཤེས་ཅིག་ལ་ག་རེ་རྣམ་ཤེས་ཅིག་ལ་ཨ་ནི་ཡིད་ཀྱི་དབང་པོ་ལབ་ནས་ཡོང་འདུག་དེ་ནས་སྤྱིར་ཚད་མ་ནང་དུ་བཤད་པའི་སྐབས་སུ་ཡིད་དབང་ཤེས་པ་དེ་བྱེ་བྲག་ཡིད་མངོན་ག་རེ་དབང་ཤེས་ཡིད་མངོན་གྱི་བདག་རྐྱེན་དུ་གྱུར་པའི་དབང་ཤེས་དེ། ཡིད་དབང་དེ་བྱེ་བྲག་དབང་ཤེས་ལྔ་པོ་འགགས་མ་ཐག་པ་ལ་བཟུང་ཡོང་དུས་ར། ཡིན་ན་ཡང་ད་ལྟ་མཛོད་ནང་ནས་བཤད་པའི་སྐབས་སུ་དེ་དབང་ཤེས་དྲུག་ཀ་མ་རྣམ་ཤེས་དྲུག་ཀ་བཞག་ཡོང་གི་ཡོད་ས་རེད། རྣམ་ཤེས་དྲུག་དབང་ཤེས་ལྔ་དང་ཡིད་ཤེས་དྲུག་ཀ་དེ་ཡང་རང་འབྲས་ཡིད་ཤེས་ཀྱི་སྔ་ལོགས་དེ་མ་ཐག་པ་དེ་ལ་ཨ་ནི་ཡིད་དབང་ལབ་ནས་བཞག་ཡོང་གི་ཡོད་ས་རེད། དེ་འདྲ་ཡིན་པ་ཡིན་དུས་ཡིད་དབང་ད་ལྟ་བ། ཡིད་ཤེས་ད་ལྟ་བའི་གི་ཆ་ལ་ཡང་མ་བཞག་པ། དེ་ནས་སེམས་བྱུང་ལ་སོགས་པ་མ་བཞག་པ། དེ་ནས་དབང་ཤེས་ལ་སོགས་པ་རྒྱུན་དང་ལྡན་པའི་སྐབས་སུ་ཡང་ཡིད་དབང་ལབ་ནས་མ་འཇོག་པ། འགགས་མ་ཐག་པ་དེ་ལ་རང་འབྲས་ཡིད་ཤེས་སྐྱེ་བའི་གི་ཆ་ནས་བཞག་གི་ཡོད་ས་རེད། དེ་ནས་ས་བཅད་བཞི་པའི་སྐབས་སུ་སྲོག་དབང་། སྲོག་གི་དབང་པོ་དེ་ནི་སྲོག་ནི་ཚེ་ཡི་འབྲས་དང་རྣམ་ཤེས་རྟེན་གང་ཡིན་པའོ་ལབ་དེ་ད་བྱེ་བྲག་སྨྲ་བ་ཁོ་རང་གི་ཁ་ཆེ་བྱེ་བྲག་སྨྲ་བ་ཁོ་རང་གི་གཞི་བཞག་ནས་སྲོག་དེ་ག་རེ་ལབ་ན་ཁམས་གསུམ་གྱི་ཚེ། ད་ཁ་ཆེ་བྱེ་བྲག་སྨྲ་བ་གཅིག་པོ་མ་རེད་ནས། མངོན་པ་གོང་མ་ནང་ལ་ཡང་སྲོག་དེ་ཚེ་ལབ་ནས་ར་ཚེ་ལ་བཏགས་བཞག་པ་རེད་ལབ་ནས་ར་བཞག་ཡི་འདུག་ར་བྱེ་བྲག་སྨྲ་བ་གི་ཡང་། ཡིན་ན་ད་བཏགས་པ་ཡིན་དང་མ་ཡིན་གྱི་ཁྱད་པར་ཅིག་ཡོད་ས་རེད། ད་ ད་འདི་ནི་སྲོག་ཟེར་ཡ་དེ་སྤྱིར་བཏང་ཚེ་འདྲ་བོ་ལ་ངོས་བཟུང་དུས་སྐབས་སུ་ང་ཚོ་གང་ཟག་དེ་ཚོ་ཤི་དུས་སྐབས་སུ་ཡང་ཚེ་ལས་འདས་པ་དང་དེ་ནས་མཚམས་མཚམས་དུས་ལས་འདས་པ་ལབ་ཀྱི་འདུག་ར། དེ་སྐབས་སུ་གཙོ་བོ་དེ་དུས་ལ་རང་བཏགས་པ་ཡིན་ས་རེད་བསམ་གྱི་འདུག་ར། ནས་ད་ལྟ་དེ་སྔགས་དེ་ཚོ་ནང་ལ་ཡང་སྲོག་གི་སྐོར་ལ་སྲོག་ལབ་ཡ་དེ་རླུང་སེམས་ཕྲ་བའི་ཆ་ལ་བཞག་པ་རེད་ལབ་ནས་མང་པོ་འབྱུང་གི་ཡོད་ས་ར། དེ་མ་ཟད་དེ་ད་སྲོག་ཟེར་ཡ་དེ་ང་ཚོ་དེ་ས་བོན་གཅིག་ལ་བཞག་པ་ཡང་འདུག་དཔེར་ན་སྤྱན་རས་གཟིགས་ཀྱི་ས་བོན་འདྲ་བོ་ཧྲཱིཿ་འདྲ་བོ་བཞག་དེ་སྐབས་སུ་དེ་ལ་ཡང་སྲོག་ལབ་ནས། དེ་ནས་མི་གི་ས་བོན་ནིར་ལ་སོགས་པ་བཞག་དེ་སྐབས་སུ་དེ་ལ་ཡང་མི་གི་སྲོག་ལབ་ནས། དེ་ནས་ང་ཚོ་དེ་དཔེར་ན་སྐུ་དེ་ཚོ་གཟུངས་ལ་སོགས་པ་བཙུགས་ན་ཡང་དེ་གི་གཟུངས་མ་མཇལ་མ་འགྲོ་བའི་གི་གཟུངས་ཡག་གི་དེ་ཤིང་གཅིག་བཙུགས་ཀྱི་འདུག་ར། དེ་ནང་ལ་དེ་འདྲ་བའི་སྲོག་ཤིང་ལབ་ནས་བཞག་གི་འདུག་ར། དེ་ནང་བཞིན་ཁོ་སེམས་ཅན་ཡ་མ་རིགས་མཐུན་པར་གནས་པའི་གི་དེ་གཅིག་ལ་སྲོག་ནུས་པ་གཅིག་ལ་སྲོག་ལབ་ནས་བཏགས་ཀྱི་ཡོད་ས་རེད། སྤྱིར་བཏང་དེ་ནས་བཞག་གི་ཡོད་ས་རེད། ཡིན་ན་ཡང་ད་ལྟ་དེ་མཛོད་ལུགས་ཁོ་རང་གི་ཞིག་བཤད་ནས་ཡོད་ན། སྲོག་གི་དབང་པོ་དེ་ལ་གཟུགས་ཀྱི་ངོ་བོར་བརྗོད་པ་ཅིག་ཡང་བཞག་གི་འདུག་དེ་ནས་ལྡན་མིན་འདུ་བྱེད་ཀྱི་ངོ་བོར་བརྗོད་པ་ད་ད་ལྟ་དེ་སྤྱིར་བཏང་ད་ལྟ་བཤད་ཡོང་ཡ་དེ་ར། དེ་ནས་གཟུགས་ཀྱི་ངོ་བོར་བརྗོད་པ་དེ་དེ་ནས་མཛོད་རང་འགྲེལ་ཁོ་རང་ནང་ལ་སྲོག་ཞེས་བྱ་བ་ནི་ལུས་དང་སེམས་ལ་བརྟེན་ནས་འཇུག་པའི་རླུང་ལབ་ནས་ད་མདོ་སྡེ་པའི་གི་གཞི་བཞག་ཅིག་ཡིན་ས་རེད། དེ་ནས་བྱེ་བྲག་སྨྲ་བ་ཁོ་རང་གིས་དེ་དྲོད་དང་རྣམ་ཤེས་ཀྱི་རྣམ་ཤེས་གང་རུང་གི་རྟེན་དུ་གྱུར་པ་ཟེར། གཟུགས་ཁམས་དང་འདོད་ཁམས་གཉིས་དྲོད་དང་རྣམ་ཤེས་ཀྱི་རྟེན་དུ་གྱུར་པ་རེད། གཟུགས་མེད་ཁམས་ཀྱི་རྣམ་ཤེས་ཁོ་ནའི་རྟེན་དུ་གྱུར་པ་རེད་ལབ་ནས་དེ་ནས་བཞག་ཡོང་འདུག་ར། དེ་གཙོ་བོ་འདི་ད་བྱེ་བྲག་སྨྲ་བ་གིས་དེ་རྫས་གཞན་པ་བཏགས་པ་རེད་ཤག་དེ་ནས་མདོ་སྡེ་པ་གིས་དེ་ག་རེ་ལབ་ན། ཁོ་རང་ཕུང་པོ་འདི་མ་ཕུང་པོ་གི་རྒྱུན་ཡིད་ཀྱི་རྣམ་ཤེས་ས་བོན་དང་བཅས་པ་མ་རིགས་མཐུན་པ་མ་འཇིག་ཙམ་ལ་རིགས་མཐུན་པ་ཇི་ཙམ་གནས་པའི་གི་དེ་ཙམ་གྱི་ཡུན་ཚད་འདི་ལ་བཏགས་ནས་ཡུན་ཚད་འདི་ལ་སྲོག་ལབ་ནས་བཏགས་བཞག་པ་འདྲ་བོ་ཅིག་རེད་ཤག་ད་འདི་ནི་སྲོག་དང་ཡིད་ཀྱི་གཉིས་ཡིད་ཀྱི་དབང་པོ་འདི་ལ་ཁྱད་པར་ག་རེ་ཡོད་རེད་ལབ་ནས། ཡིད་ཀྱི་དབང་པོ་དེ་སྲོག་དང་ཡིད་ཀྱི་དབང་པོ་དེ་གི་བྱེད་ལས་ཀྱི་མ་བྱེད་ལས་བཤད་ཡོང་དུས་སྐབས་སུ་དེ་ལ་ཁྱད་པར་ག་རེ་ཡོད་རེད་ལབ་དུས། སྲོག་དབང་གིས་དེ་རིགས་མཐུན་པར་མཚམས་སྦྱོར་བ་ལ་དབང་བྱེད་ཀྱི་རེད། ཨ་ནི་ཡིད་དབང་གིས་དེ་རིགས་མཐུན་པར་མཚམས་སྦྱོར་བ་ཙམ་མ་ཟད། ཨ་ནི་ཡང་སྲིད་ལ་ཡང་སྐྱེ་བའི་སྲིད་པ་ལ་ཡང་མཚམས་སྦྱོར་གྱི་རེད། སྲོག་དབང་གིས་དེ་ཨ་ནི་བར་སྲིད་ཁོ་ན་ལ་མཚམས་སྦྱོར་གྱི་རེད་ལབ་བཞག་ཡོང་གི་འདུག་དེ་ཡང་རྒྱལ་སྲས་གྲགས་པ་བཤེས་གཉེན་གྱིས་བཤད་པ་རེད་ད། འདི་ཡང་གཙོ་ཆེ་བ་ཙམ་མིན་ས་རེད་བསམ་གྱི་འདུག་གང་ཡིན་ཞུ་ན། བར་དོ་གི་སྐབས་སུ་ང་ཚོ་རྣམ་སྨིན་ཐོག་མར་གྲུབ་པ་ཡིན་ཙང་བར་སྲིད་ཀྱི་སྐབས་སུ་ང་ཚོ་གི་དེ་ནི་འཕེན་པ་གཅིག་པའི་ཕྱིར། སྔོན་དུས་སྲིད་པའི་ཤ་གཟུགས་ཅན་འདྲ། འདི་ཞེས་པའི་སྐབས་སུ་དེ་སྔོན་དུས་ཀྱི་སྲིད་པ་འདི་དང་སྲིད་པ་བར་སྲིད་གཉིས་དེ་འཕེན་པ་གཅིག་པ་རེད་ལབ་ནས་ལས་ཀྱི་འཕེན་པ་གཅིག་གི་འཕེན་པ་རེད་ལབ་ནས་ཡོང་དུས་སྐབས་སུ་ད་རྣམ་སྨིན་དང་ཐོག་མར་གྲུབ་པའི་གི་དུས་འདི་ག་བ་རེད་ལབ་ན་བར་སྲིད་ཀྱི་སྐབས་སུ་རེད་འདུག་ར། བར་སྲིད་ཀྱི་སྐབས་སུ་ཡང་བར་སྲིད་ཀྱི་སྲོག་གྲུབ་འགྲོ་བ་དེ་ག་རང་བར་སྲིད་རྙེད་པ་ལབ་ནས་བཞག་གི་ཡོད་ཟེར། བར་སྲིད་ལ་སྐྱེ་ཡ་ལབ་ནས་ཡོད་མ་རེད། དེ་ཡིན་ཙང་བར་སྲིད་གྲུབ་ལབ་དེ་སྲོག་གི་དབང་པོ་དེ་ག་རང་གྲུབ་པ་ཙམ་གྱིས་དེ་ཡིན་པ་ཡིན་ཙང་དེ་ནས་སྲོག་དེ་ཡང་ཨ་ནི་དེའི་གི་སྲོག་དེ་ཡང་རྣམ་སྨིན་གྱི་ཆ་ཡིན་པ། དེ་ནས་ད་གཙོ་བོ་དེ་སྲོག་གི་ཆ་ནས་བཞག་པ་ཡིན་ཙང་ཨ་ནི། བར་སྲིད་ཁོ་ན་ལ་མཚམས་སྦྱོར་བ་རེད་ཟེར་ནས་འདི་བཞག་ཡོད་ཟེར། དེ་ནི་ཡིད་ཀྱི་ཡང་མཚམས་སྦྱོར་བ་ཡོད་ད་ཡོད་ར། ཡིད་དབང་གི་ཡང་ཡིད་དབང་སྔ་མ་གང་ཕྱི་མ་མཚམས་སྦྱོར་ཡོད་རེད་ཟེར། ད་བར་སྲིད་ཁོ་ན་ལ་སྲོག་དབང་གི་བར་སྲིད་ཁོ་ན་ལ་མཚམས་སྦྱར་བ་དེ་གཙོ་ཆེ་བ་ཡིན་ས་རེད། དེ་ནས་ཡིད་དབང་གི་སྐྱེ་སྲིད་དང་བར་སྲིད་གཉིས་ཀ་ལ་མཚམས་སྦྱོར་གྱི་རེད་ལབ་དེ། སྲོག་དབང་གི་སྐྱེ་སྲིད་ལ་མཚམས་མ་སྦྱོར་བ་ལྟ་བུ་བཤད་པ་དེ་ཡང་ཨ་ནི། སྐྱེ་བའི་སྲིད་པའི་སྐབས་སུ། སྐྱེ་བའི་སྲིད་པ་ཉོན་མོངས་ཅན་ཤར་ཡོང་དུས་སྐབས་སུ་ཡིད་ཉོན་མོངས་ཅན་གྱིས་བྱས་ནས་མཚམས་སྦྱོར་འགྲོ་བ་ཡིན་ཙང་འདིའི་གི་དབང་དུ་བྱས་ནས་གཙོ་ཆེ་བ་ག་རེ། ཉོན་མོངས་ཅན་ཡིན་པ་དང་དེ་ནས་སྲོག་དེ་ཁོ་རྣམ་སྨིན་གྱི་ཆ་ཡིན་པ་ཡིན་ཙང་ལུང་མ་བསྟན་ཡིན་པ་ཡིན་ཙང་དེ་གཙོ་ཆེ་བ་བྱས་ནས་བཞག་ཡིན་ས་རེད་ནི། དེ་ཡང་བྱེ་བྲག་སྨྲ་བ་ཁོ་རང་གི་འདོད་པ་ཅིག་ཡིན་ས་རེད། ད་གཙོ་བོ་དེ་མདོ་སྡེ་པ་དེ་ནི་སྐྱེ་དང་གནས་དང་ཉེར་ཞི་ལས་ཞེས་པའི་སྐབས་སུ་སྲོག་གི་དབང་པོ་དེ་གཙོ་བོ་རིགས་མཐུན་གནས་པ་ལ་བཞག་ཡོང་གི་འདུག་དེ་ནས་ས་བཅད་ལྔ་པ་དེ་ཚོར་བའི་དབང་པོ་ར། ཚོར་བའི་དབང་པོ་ལྔ་ནི་དེ་ནས་ད་ཚོར་བའི་དབང་པོ་ལྔ་ནི་འདི་གི་ནང་ནས་ད་གནད་འགག་ཆེ་བ་ཅིག་དེ་དེ་རེད་ཤག་ད་ང་ཚོ་དེ་ཧ་མ་གོ་ཡ་འདྲ་བ་ཅིག་དེ། ཡིད་མི་བདེ་བའི་དབང་པོ་ཟེར་ཏེ། ཡིད་མི་བདེ་བའི་དབང་པོ་ཟེར། ཡིད་མི་བདེ་བའི་དབང་པོའི་སྐབས་སུ་ཡིད་མི་བདེ་བ་དེ་རྣམ་སྨིན་སྐྱེས་པ་ཁོ་ན་རེད། དེ་ནས་དགེ་མི་དགེ་གང་རུང་ཡིན་པས་ཁྱབ་པ་རེད་ལབ་ནས་ང་ཚོ་ཆོས་ར་དེ་ཚོ་ནང་ལ་ཡོང་དུས་སྐབས་སུ་དེ་ག་རེ། ཡིད་མི་བདེ་བ་ལུང་མ་བསྟན་པ་ཅིག་ཡང་ཡོད་པ་འདྲ་བ་ཅིག་ཡོང་གི་འདུག་ར། ཡིན་ན་ཡང་ཁོ་བྱེ་བྲག་སྨྲ་བ་འདི་ནས་བཞག་ཡོང་དུས་སྐབས་སུ་ཁོ་ཡིད་མི་བདེ་བ་འདི་དགེ་མི་དགེ་གང་རུང་ཡིན་པས་ཁྱབ་པ་དང་དེ་ནས་རྣམ་སྨིན་སྐྱེས་ཁོ་ན་རེད། འདི་ནས་བཞག་ཡོང་དུས་སྐབས་སུ་ད་ཡིད་མི་བདེ་དེ་སྤྱིར་བཏང་གི་ཡིད་མི་བདེ་བ་ཙམ་མ་ཡིན་པ། འདི་ནས་བཤད་པའི་ཡིད་མི་བདེ་བ་དེ་འགྱོད་པ་ཅིག་དང་མཚུངས་ལྡན་ཡིན་ས་རེད་བསམ་གྱི་འདུག་ག་རེ་ལབ་ན་བྱེ་བྲག་ཤེས་བྱ་ཆེན་མོ་ཁོ་རང་ནང་ལ་ག་རེ་བཞག་འདུག་ལབ་ན་མྱ་ངན་གྱི་རྣམ་པ་ཅིག་ལབ་ནས་བཞག་གི་འདུག་ངས་དེ་ག་རེ་བླ་ན་མེད་པའི་ཡང་དག་བྱང་ཆུབ་རྫོགས་པའི་བྱང་ཆུབ་དེ་དག་ཐོབ་པར་བྱེད་དགོས་ས་རེད་ནི་འདྲའི་བསམ་པའི་གི་མྱ་ངན་གྱི་རྣམ་པ་ཅིག་བཞག་ཡོང་དུས་སྐབས་སུ་མྱ་ངན་གྱི་རྣམ་པ་ཅིག་བཞག་ཡོང་དུས་སྐབས་སུ་ད་འགྱོད་པ་ཅིག་དང་མཚུངས་ལྡན་རེད་ལབ་ནས་འགྱོད་པ་སེམས་བྱུང་འགྱོད་པ་བཤད་པའི་སྐབས་སུ་ཡང་སེམས་བྱུང་འགྱོད་པ་དེ་ཡིད་མི་བདེ་བ་དང་མཚུངས་པར་ལྡན་པ་ངེས་པ་རེད་ལབ་ནས་བཞག་ཡོང་གི་འདུག་ར། མཆིམས་མཛོད་དེ་ཚོ་ནང་ལ་འདི་འདྲ་འདུག་དེ་ནས་འདི་ཡིན་པ་ཡིན་ཙང་སེམས་བྱུང་འགྱོད་པ་ཅིག་དང་མཚུངས་ལྡན་པ་ཡིན། མཚུངས་པ་ལྡན་པ་ཡིན། མཚུངས་པ་ལྡན་པ་ཞིག་དང་འདི་ཡང་དགེ་བའི་ཆ་ལ་འགྱོད་པ་སྐྱེས་ན་མི་དགེ་བ་བྱ་བ་དང་མི་དགེ་བའི་ཆ་ལ་འགྱོད་པ་སྐྱེས་ནས་ཡིད་མི་བདེ་བ་སྐྱེས་ན་དགེ་བ་ཆགས་འགྲོ་ཡ་གི་འདི་འདྲ་བའི་གི་སེམས་བྱུང་ཅིག་ལ་བཞག་ཡིན་ས་རེད་བསམ། དེ་མཆིམས་མཛོད་ནང་ལ་ག་རེ་འདུག་ན་མི་བདེ་བ་ལ་སོགས་པའི་རྣམ་པར་རྟོག་པ་ཙམ་གྱིས་སྐྱེ་བས་རྣམ་སྨིན་གྱི་སྐབས་མེད་དོ་ལབ་ནས་བཞག་བཞག་འདུག་དེ་རྣམ་སྨིན་གྱི་སྐབས་ཡོད་མ་རེད་ལབ་ནས། ཡིད་མི་བདེ་བ་ལ་དེ། དེ་ནས་ས་བཅད་དྲུག་པ་ནང་ལ་དེ་འདོད་སོགས་དབང་པོ་ལྔ། འདོད་སོགས་དབང་པོ་ལྔ་བཤད་པའི་སྐབས་སུ་ད་དེའི་ས་མཚམས་ཀྱི་དེ་འདུག་འདོད་སོགས་དབང་པོ་ལྔ་བཤད་པའི་སྐབས་སུ་ད་ཁ་ཤས་ཀྱིས་འདོད་སོགས་དབང་པོ་ལྔ་དེ་ད་ལྟ་བྱང་ཆུབ་སོ་7ནང་ལ་བཤད་པའི་གི་དབང་པོ་ལྔ་དེ་དང་གཅིག་པ་མ་རེད་ལབ་མཁན་འདུག་ཡང་འདུག་ཡིན་ན་ཡང་མ་རེད་ལབ་པའི་གི་ཚིགས་བཅད་གསལ་པོ་ཅིག་ད་དེ་འདྲ་ངས་རག་མ་བྱུང་། ངས་མཐོང་མ་བྱུང་ར། མཇལ་མ་བྱུང་། དེ་ནི་ཡིན་ཙང་གཅིག་པ་རང་ཡིན་ས་རེད་བསམ་གྱི་འདུག་དེ་ནི་འདོད་སོགས་དབང་པོ་ལྔ་བཤད་པའི་སྐབས་སུ་དང་བྱང་ཆུབ་སོ་7གྱི་ནི་དབང་པོ་ལྔ་དེ། འདི་ལ་ཕར་ཕྱིན་འདི་ཚོ་ནང་ནས་ས་མཚམས་བཞག་ཡོང་དུས་སྐབས་སུ་ནི་འདི་སྦྱོར་ལམ་འབྲས་དང་རྩེ་མོ་བཞག་པ་ཡང་ཡོད་རེད། མཚམས་མཚམས་ཚོགས་སྦྱོར་ཚོགས་ལམ་ལ་ཡང་ཚོགས་ལམ་ཆེ་འབྲིང་ཆུང་གསུམ་ལ་བཞག་པ་ཡང་འདུག་ར། ཡིན་ནའང་ཁོ་རང་འདི་མཛོད་ཀྱི་སྐབས་སུ་དེ་གནས་དྲུག་པའི་སྐབས་སུ་ལམ་དང་གང་ཟག་བཤད་ཡོང་བའི་སྐབས་སུ་འདོད་སོགས་དབང་པོ་ལྔ་དེ་སྦྱོར་ལམ་བཟོད་པ་ནས་རང་བཞག་ཡོད་རེད། སྦྱོར་ལམ་བཟོད་པའི་གི་སྐབས་སུ་འདོད་སོགས་དབང་པོ་ལྔ་འདི་ག་རེ། སྡེ་ཚན་བདུན་ནི་གོ་རིམ་བཞིན། ལས་ནི་དང་པོ་བ་དག་དང་། ངེས་འབྱེད་ཆ་མཐུན་རྣམས་དང་། སྒོམ་དང་མཐོང་ལ་རབ་ཏུ་ཕྱེ་ལབ་དེ་འདི་ནི་བཤད་ཡོང་དུས་སྐབས་སུ་འདོད་སོགས་དབང་པོ་ལྔ་དེ་ཏག་ཏག་སྦྱོར་ལམ་བཟོད་པ་ལབ་པའམ་བཞག་བསྡད་པ་འདྲ་བ་ཅིག་ཡོད་རེད། དེ་ཡིན་ན་ཡང་ད་ལྟ་འདི་མཆིམས་མཛོད་དང་རྗེ་མི་བསྐྱོད་རྡོ་རྗེ་གི་འདི་ནང་ལ་དབང་པོ་ལྔ་པོ་བཤད་ཡོང་དུས་སྐབས་སུ་ཚོགས་སྦྱོར་གྱི་འདོད་སོགས་ལྔ་ལབ་ནས་བཞག་ཡོད། ཚོགས་སྦྱོར་གྱི་འདོད་སོགས་ལྔ་གིས་རྣམ་བྱང་ལ་དབང་བྱེད་ཀྱི་རེད་ལབ་དེ་བཞག་ཡོང་དུས་སྐབས་སུ་དེ་གར་དེ་སྤྱིར་བཏང་གི་དབང་པོ་གི་ངོ་བོ་མ་གྱུར་པ་ཡིན་ན་ཡང་ད་འདོད་སོགས་ལྔ་དེ་ཚོགས་སྦྱོར་ནས་ཡང་ཁོ་རྣམ་བྱང་ལ་རྣམ་བྱང་གི་བདག་རྐྱེན་བྱེད་པ་ཙམ་ལ་དེ་ནི་དབང་པོ་ལབ་ནས་བཞག་ཡིན་ས་རེད་བསམ་གྱི་འདུག་དེ་དབང་པོ་ངོ་བོ་མ་གྱུར་པ་ཡིན་ན་དེ་འདྲ་ཅིག་ཡིན་ས་རེད་བསམ། དེ་འདྲའི་གསལ་པོ་ད་མི་འདུག་དེ་ནི་སོ་སོའི་བསམ་བློ་བཏང་ན་དེ་ནི་ཡིན་ས་རེད་བསམ་གྱི་འདུག་དེ་ནས་ཟག་མེད་ཀྱི་དབང་པོ་གསུམ་ན། འདི་ཟག་མེད་ཀྱི་དབང་པོ་གསུམ་འདི་ལ། ཟག་མེད་ཀྱི་དབང་པོ་གསུམ་འདི་ནི་ཨ་ནི་མཛོད་ནང་ནས་བཤད་པའི་གི་ད་ཟག་མེད་ཁོ་ན་ཡིན་པ། དབང་པོ་22ཀྱི་ནང་ནས་ཟག་མེད་ཁོ་ན་ཡིན་པ་ག་ཚོད་ཡོད་རེད་ལབ་དེ་ཐ་མ་གསུམ་འདི་ཟག་མེད་ཁོ་ན་ཡིན་པ་བཞག་ཡོང་དུས་སྐབས་སུ་དེ་ནི། འདི་ཡང་འདོད་སོགས་དབང་པོ་ལྔ་དང་དེ་ནས་ཡིད་དང་བདེ་བ་དང་ཡིད་བདེ་བ་དང་བཏང་སྙོམས་དེ་དགུ་ལ་ཨ་ནི་མཐོང་ལམ་དང་སྒོམ་ལམ་དང་མི་སློབ་ལམ་གསུམ་ལ་ཁོ་རང་ལམ་གསུམ་འདི་ལ་ཕྱེ་བཞག་གི་འདུག་ར། དེ་འདྲ་ཡིན་པ་ཡིན་ཙང་ད་འདི་དེ་འདོད་སོགས་དབང་པོ་ལྔ་དང་འདིའི་དབང་པོ་དགུ་ལ་བཏགས་བཞག་པ་ཡིན་ཙང་དེ་ནི་བཏགས་པ་བ་རེད་ལབ་ནས། དེ་ཡིན་ཙང་ཁ་ཅིག་གིས་དེ་ལ་རྫས་སུ་དབང་པོ་ལྔ་22ཀྱི་ནང་རྫས་17ཡོད་རེད། དེ་ནས་ཕོ་མོའི་དབང་པོ་ལྔ་དང་ཟག་མེད་གསུམ་དེ་བཏགས་པ་བ་རེད། ཕོ་མོའི་དབང་པོ་དེ་ཡང་ལུས་ཀྱི་དབང་པོ་གི་ཕྱོགས་གཅིག་ལ་བཏགས་པ་རེད། དེ་ནས་འདི་ཡང་ཁ་ཅིག་གིས་ག་རེ་བྱས་འདུག་ལབ་ན་འདིའི་སྒང་ལ་སྲོག་གི་དབང་པོ་ཡང་བཏགས་པ་རེད། ད་མདོ་སྡེ་པ་དེ་ཚོ་སྲོག་གི་དབང་པོ་བཏགས་པ་བ་བཞག་གི་འདུག་ར། དེ་ཚོ་སྲོག་གི་དབང་པོ་ཡང་བཏགས་པ་བ་རེད། རྫས་16རེད་ལབ་བཞག་ཡོང་གི་འདུག་དེ་ནས་ཁ་ཅིག་གིས་ཕོ་མོའི་དབང་པོ་དེ་ཡང་རྫས་ཐ་དད་དུ་བཞག་མཁན་ཅིག་ཡང་ཡོད་ས་རེད་ར། དེ་ཡོད་ས་རེད། ཁ་ཤས་བཞག་དུས་ཚོད་དུ་སོང་འདུག་ ཚོགས་སོང་། དེ་ནས་རྣམ་པ་ཚོས་དྲི་བ་གཏོང་མཁན་ཚོ་ད་རེས་གོང་ཞུས་པ་ནང་བཞིན་བྱས་ནས། ག་རོ་ཆེ་ལ་ནན་ཏན་དམ་པའི་ཆོས་བརྒྱ་རྩ་ཅིག་ཞུ་བ་ཡིན་ན། དྲི་བ་གཏོང་མཁན་ཚོ་ས་སྐྱ། དྲི་བ་རེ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 ། དེ་ཡང་ང་ཚོ་རྩོད་པ་རྩོད་ལན་གྱི་རྣམ་པ་མ་ཡིན་པ་གྱིས། གང་ཁོ་རང་པའི་གནད་འགག་དྲི་ཡ་ཡོད་པ་དེ་དྲིས་བཞག་ན། དེ་ཕར་ཕྱོགས་གང་ཁོ་རང་པའི་གསུང་ཡ་ཡོད་པ་དེ་གསུང་གི་རེད་བ། དེ་ཡིན་དུས་དྲི་བ་གཏོང་མཁན་དེ་ཚོས་སྐར་མ་གཅིག་གཅིག་ཡར་དྲི་བ་གཏོང་ཐུབ་ཡིན་ན་ལན་རྒྱག་མཁན་དེ་ཚོ་ཡང་དེ་ནི་དུས་ཚོད་གང་ཐུང་ཐུང་བྱས་ན་ང་ཚོ་གོ་སྐབས་མང་རག་ཤོག་རེད། དེ་ཡིན་དུས་རྣམ་པ་ཚོས་དྲི་བ་གནང་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་ཆོས་ལགས་ལ་དྲི་བ་ཅིག་ཞུ་ཆོག་པ་བྱེད། ཨ་ནི་ད་ལྟ་ཁྱེད་རང་གི་བརྩམས་ཆོས་དེ་ནང་དབང་པོ་གི་མཚན་ཉིད་བཞག་དགོས་དེ་ད་ལྟ་རང་རང་གི་ཐུན་མོང་མ་ཡིན་པའི་གི་དེ་ནས་དབང་བསྒྱུར་བྱ་དེ་ལ་ད་ལྷག་པར་དུ་དབང་བསྒྱུར་བའི་ཆ་རྣམ་པ་ཅིག་ཐམས་ཅད་བཞག་དགོས་དུས་ད་ག་ནང་བཞིན་གི་ད་ལྟ་མིག་དབང་གི་མཚན་ཉིད་བཞག་དགོས་དེ། དྲི་བ་ཞུ་ཡ་ཟེར་ར་བརྩམས་ཆོས་ཤོག་གྲངས་17ནང་དུ། ད་བརྩམས་ཆོས་ཤོག་གྲངས་17ནང་དུ་ལ་ད་ལྟ་དབང་པོ་གི་མཚན་གཞི་དེ་གསུངས་དུས་ཙམ་པ་ལ་བྱེ་བྲག་སྨྲ་བ་བྱེད་མདོ་སྡེ་པ་བྱེད་སེམས་ཙམ་པ་བྱེད་ར། ད་དེའི་ནང་དུ་ལ་ཨ་ནི་ད་དབུ་མ་འཇུག་པ་ཚང་མ་ད་ཅིག་བགྲངས་བྱས་ནས་ད་དབང་པོ་ཟེར་དེ་རོ་མདོར་བསྡུས་པ་ཡིན་ན་དབང་པོ་ཟེར་དེ་ཨ་ནི་སོ་སོ་སྐྱེ་བོ་གིས་རྟོགས་དུས་ཙམ་པ་ལ་ཡ་དངོས་སུ་རྟོགས་པ་མ་ཡིན་པ་རྟགས་ལ་བརྟེན་ནས་རྟོགས་དགོས་ཀྱི་རེད་ཟེར་དེ་གསུངས་འདུག་ར། བྱས་ཙང་ད་རྟགས་ལ་བརྟེན་ནས་རྟོགས་དགོས་པ་ཡིན་ན་ཨ་ནི་དབང་པོ་སྒྲུབ་བྱེད་ཀྱི་རྟགས་དེ་ག་རེ་བཞག་དགོས་རེད། ད་བརྩམས་ཆོས་ནང་ད་ལྟ་དེ་མི་འདུག་དབང་པོ་སྒྲུབ་བྱེད་ཀྱི་གཏན་ཚིགས་ཡང་དག་འདི་ག་རེ། འདི་ཅི་ཡོད་ར། ང་ཚོ་དམིགས་རྐྱེན་སྒྲུབ་པའི་རྟགས་ཅི་ཡོད་ར། འདི་གི་ཕར་བསྒྱུར་བཞག་ན་ནི་ཏག་ཏག་ཆགས་ཀྱི་ཡོད་ས་རེད་བསམ་བསམ་བྱུང་། གཟུགས་འཛིན་དབང་མངོན་གྱི་དམིགས་རྐྱེན་ཡོད་དེ་ལབ་ཡོད་དོ། འདི་ནང་བཞིན་གཟུགས་འཛིན་དབང་མངོན་གྱི་བདག་རྐྱེན་ཡོད་དེ་ལབ་ནས་དེ་ནི་སྒྲུབ་བཞག་ཨ་ནི་ལ་གྲོགས་ཅིག་ཞུ་ཆོག་ད་ནི་ཨ་ནི་ད་ནི་རྩ་བ་ནང་ལ། སྲོག་ནི་རྣམ་སྨིན་12ཉིད། ཐ་མ་བརྒྱད་དང་ཡིད་མི་བདེ། མ་གཏོགས་པ་དང་དེ་གཅིག་ཟེར་ར། ཨ་ནི་དབང་པོ་22ནས་གྲངས་ཀ་བརྗོད་དུས་མཐའ་གཅིག་ཏུ་རྣམ་སྨིན་ཡིན་པ་དེ་ལ་ཨ་ནི་སྲོག་ཁོ་ན་དུ་སྦྱར་རོ། སྲོག་ནི་རྣམ་སྨིན་12ཉིད་ཟེར། ཨ་ནི་12དེ་ལ་ཨ་ནི་རྣམ་སྨིན་ཡིན་མཁན་གཅིག་དང་མ་ཡིན་མཁན་ཆ་གཉིས་བཤད་དགོས་རེད་ཟེར་ར། ཨ་ནི་དེ་ནི་12དེ་ལ་ཐ་མ་བརྒྱད་དང་ཡིད་མི་བདེ་བ་མ་གཏོགས་པའི་ལྷག་མ་12པོ་དེ་ར། འོ་དེ་ལ་རྣམ་སྨིན་ཡིན་མཁན་གཅིག་དང་མ་ཡིན་མཁན་ཆ་གཉིས་བཞག་དུས། རྣམ་སྨིན་ཡིན་མཁན་དེ་ལ་ཨ་ནི་ག་རེ་ཟེར། རྣམ་སྨིན་གྱི་རྒྱུ་ལ་བརྟེན་ནས་སྐྱེ་བ་དེ་ལ་རྣམ་སྨིན་ཡིན་པ་བྱས། ཨ་ནི་དེ་མ་ཡིན་པ་རྗེས་འབྱུང་གི་རྒྱུ་ལ་བརྟེན་ནས་སྐྱེ་བ་དེ་ལ་ཨ་ནི་རྣམ་སྨིན་མ་ཡིན་པ་ཟེར་བྱ་གི་འདུག་ཨ་ནི་རྗེས་འབྱུང་གི་རྒྱུ་ལ་བརྟེན་ནས་བྱུང་བ་ཡིན་མཁན་རྣམ་སྨིན་མ་ཡིན་མཁན་མཚན་གཞི་དེ་ལ་ག་འདྲ་ཞིག་བྱ། སྲོག་ནི་རྣམ་སྨིན་12ཉིད། ཐ་མ་བརྒྱད་དང་ཡིད་མི་བདེ། མ་གཏོགས་པ་དེ་12དེ་ལ། ད་ཨ་ནི་མིག་སོགས་དབང་པོ་ལྔ་ལ་སོགས་པ་དེ་དག་ཏུ་ཡོད་རོ། འོ་དེ་མིག་སོགས་དབང་པོ་ལྔ་དེ་དག་ལ་རྣམ་སྨིན་མ་ཡིན་མཁན་ཨ་ནི་རྗེས་འབྱུང་ཁོ་ན་ལ་བརྟེན་ནས་བྱུང་མཁན་མཚན་གཞི་དེ་ལ་ག་འདྲ་བཞག་འདི་དེ་ཡང་ཁོ་རང་ངོ་བོ་དེ་རྣམ་སྨིན་ཡིན་པ་ཡོད་རེད། འདི་ག་རེ། མིག་སོགས་དབང་པོ་ལྔ་རྗེས་འཇུག་ལས་བྱུང་བ་དེ་ང་ཚོ་འདི་ག་རེ། སྨིན་བྱེད་ལ་སོགས་པ་བྱེད་པ་དང་དེ་ནས་ང་ཚོ་གི་ག་དེ་ལ་ཨ་ནི་རྒྱས་པར་རྒྱུ་དེ་ལ་ཟས་དང་གཉིད་དང་ཏིང་ངེ་འཛིན་ལ་སོགས་པ་རྒྱས་བཤད་ཀྱི་རྒྱུ་བཞག་ར་རེད། ཟས་དང་གཉིད་དང་ཏིང་ངེ་འཛིན་ལ་སོགས་པ་དེ་དབང་པོ་རྒྱས་བཤད་ཀྱི་རྒྱུ་དེ་ར། རེད་རེད། འོ་དེ་དག་ལ་བརྟེན་ནས་བྱུང་བ་ཡིན་མཁན་རྣམ་སྨིན་གྱི་རྒྱུ་ལ་བརྟེན་ནས་མ་བྱུང་ཡིན། ཨ་ནི་དབང་པོ་དེ་ལ་ཨ་ནི་མིག་སོགས་དབང་པོ་དེ་དག་མཚན་གཞི་ག་འདྲ་བཞག་ཨ་སོ་དེ་མིག་ཤེས་མིག་གི་དབང་པོ་དེ་ག་རེ་མཚམས་མཚམས་ང་ཚོ་ད་ལྟ་ཡིན་ན་དུས་ཀྱི་དམ་བཅའ་ཨ་ནི་ཁྱོད་རང་ ལ་སོགས་པ་བྱེད་པ་དང་དེ་ཚོ་ལ་སོགས་པ་བརྟེན་ནས་དེ་ཚོ་དབང་པོ་གསལ་པོ་ཆགས་ཡ་ཡོད་ར། དེ་གི་ཁྱད་པར་ལ་དགོངས་ནས་བཞག་ཡོད་རེད་མ་གཏོགས་ཁོ་རང་ངོ་བོ་དེ་རྣམ་སྨིན་ལ་ཆགས་བསྡད་ཀྱི་ཡོད་རེད་ལབ་འདུག་ར། ག་རེ། རྣམ་སྨིན་ལ་བརྟེན་ནས། རྣམ་སྨིན་གྱི་ངོ་བོ། དཔེར་ན་ང་མི་གཅིག་ར། ང་མི་ཡིན་པ་ཡིན་ཙང་ང་དང་པོ་ངའི་རྒྱུད་ལ་ཡོད་པའི་ངའི་རྒྱུད་ལ་ཡོད་པའི་རྣམ་སྨིན། ངོ་བོ་ཁོ་རང་ལ་རྣམ་སྨིན་ཡིན་མཁན་དང་རྣམ་སྨིན་མ་ཡིན་མཁན་གཉིས་བཞག་དགོས་རེད་ཟེར་ར། སྲོག་ནི་རྣམ་སྨིན། སྲོག་ནི་མཐའ་གཅིག་ཏུ་རྣམ་སྨིན་རེད། གཞན་པ་དེ་ལ་རྣམ་སྨིན་ཡིན་མཁན་ཡོད་རེད། མ་ཡིན་མཁན་ཡོད་རེད། མཐའ་གཅིག་ཏུ་རྣམ་སྨིན་མ་ཡིན་མཁན་ཡོད་རེད་ལབ་ར། བྱས་ཙང་། དེའི་ནང་ནས་ངོ་བོ་དེ་ལ་རྣམ་སྨིན་ཡིན་མཁན་ལ་བཞག་དགོས་ར་རེད། དེ་ཡིན་སོང་ཙང་ཨ་ནི་12དེ་ལ་རྣམ་སྨིན་ཡིན་མ་ཡིན་མཁན་དེ་ལ་མཚན་གཞི་ག་འདྲ་ཞིག་བཞག་དགོས་རེད་ལེ། རྒྱས་པའི་རྒྱུ་ལ་བརྟེན་ནས་བྱུང་བ་ཡིན། རྣམ་སྨིན་རྒྱུ་ལ་བརྟེན་ནས་མ་བྱུང་བའི་ཁྱབ་རེད་དམ། བྱས་ཙང་ད་ལྟ་འདི་བཞག་ཡ་དེ་གཙོ་བོ་དེ་ངོ་བོ་གི་ཆ་ནས་མ་བཞག་པ་ཁྱད་པར་གྱི་ཆ་ནས་བཞག་དགོས་རེད། དཔེར་ན་ག་ཚོད་ང་སྐྱེ་བ་བླངས་པའི་སྐབས་སུ་དེ་ནི་ང་ཡི་གི་རྒྱུད་ལ་དབང་པོ་ཅིག་ཡོད་ར། མིག་གི་དབང་པོ་ཅིག་འདི་དེ་ངོ་སྐྱེ་བ་སྔ་མའི་འཕེན་པའི་གི་རྣམ་སྨིན་འདི་རེད་ར། རྣམ་སྨིན་གྱི་ཡིན་པ་ཡིན་ན་ཡང་ད་ལྟ་དེ་ལས་ཀྱི་དབང་གིས་དེ་མི་གསལ་བ་དང་དེ་ཚོ་ཡོད་སོང་ན་ང་ཚོ་བསྐུ་མཉེ་དང་དེ་ཚོ་བྱས་ནས་ག་རེ་མཉེ་བ་དང་དེ་ཚོ་ལ་སོགས་པ་བྱས་ནས་དེ་ནས་ཡང་ན་སྨན་ལ་སོགས་པ་ལ་བརྟེན་ནས་དེ་ནས་ང་དབང་པོ་ཁྱད་པར་བ་དེ་གསལ་པོ་འདྲ་བོ་ཆགས་ཡོད་ར། འོ་དེ་གསལ་པོ་ཆགས་ཡ་དེ་ཨ་ནི་རྗེས་འཇུག་གི་རྣམ་སྨིན་དེ་བཞག་ཡོད་མ་དབང་པོ་དེ་བཞག་ཡོང་གི་འདུག་ཡིན་ན་ཡང་ངོ་བོ་གི་ཆ་ནས་བཤད་ཀྱི་ཡོད་མ་རེད། དེའི་སྐབས་སུ་ཁྱད་པར་གྱི་ཆ་ནས་བཤད་དགོས་རེད་ལབ་ཀྱི་འདུག་ལགས་སོ། ཨ་ནི་ལ། རྗེས་འཇུག་དང་འདི་ག་རེ། རྗེས་འཇུག་གི་དབང་པོ་ཡོད་ར། འདི་གཙོ་བོ་དེ་ཁྱད་པར་གྱི་ཆ་ནས་བཞག་དགོས་རེད། གཞུང་ནང་ལ་ངས་འདི་འདྲ་བྱས་སོང་། ཁྱད་པར་གྱི་ཆ་ནས་བཞག་དགོས་རེད། ལགས་སོ། འདི་མ་སློབ་གཉེར་བ་ཚོའི་ངོས་ནས་ཡོང་ན། ངས་དྲི་བ་ཅིག་དྲིས་ཟེར་ལ། ཨ་ནི། དྲི་བ་གནང་དང་། ད་ཨ་ནི་ལགས་ཀྱིས་དེ་འདིར་བསྟན་ད་ད་སོ་དབང་པོ་ལྔ་པོ་དེ་ར། དེ་འོག་ནས་ང་ཚོ་བྱང་ཆུབ་37གྱི་དབང་པོ་ལྔ་དང་གཅིག་པ་ར་བོ་རེད་ལབ་ཡིན་ས་མཚམས་ཡང་ད་ལྟ་དེ་གཞི་ལམ་ནས་བཞག་འདུག་ར། ཡིན་པ་ང་ཚོ་དེ་མཛོད་རྩ་བ་སྐབས་སུ་གཟུགས་མེད་ཤེས་པའང་དེ་བཞིན་ནི་བཏང་སྙོམས་སྤྲོ་བའི་དགེ་རྣམས་དང་གསུངས་ར། དེ་སྐབས་སུ་མྱོང་ལྡན་གྱི་དབང་པོ་ལ་ར། དེ་ནི་གཟུགས་མེད་ཀྱི་སོ་སོ་སྐྱེ་བོའི་ཤེས་པ་དེ་ལ་ད་དབང་པོ་བརྒྱད་དང་ལྡན་གྱི་རེད་གསུངས་ར། དབང་པོ་བརྒྱད་པོ་དེ་སྲོག་དང་ཡིད་དང་དེ་ནི་ཚོར་བ་བཏང་སྙོམས་དང་དད་སོགས་ཀྱི་དབང་པོ་ལྔ་བརྒྱད་དང་ལྡན་གྱི་རེད་གསུངས་ར། དེ་གཟུགས་མེད་ཀྱི་ཤེས་པ་སོ་སོ་སྐྱེ་བོ་ཡིན་ན་སྦྱོར་ལམ་པ་ཡིན་པས་ཁྱབ་པ་ཡོད་མ་རེད་ལ། དེ་ལུང་དང་ག་རེ་བཞག་ཡིན་ན་ལ། དེ་བ་འགོ་ཚུགས་ས་ཡིན། ཨོ། འདི་ཨ་ནི་གི་ད་སོ་དབང་པོ་ལྔ་པོ་དང་དེ་ནི་འོག་ལ་འདི་བྱང་ཆུབ་37གྱི་ང་ཚོ་ད་དབང་པོ་རྣམས་དང་སྟོབས་རྣམས་ལ་ངེས་འབྱེད་ཆ་མཐུན་གཉིས་གཉིས་སོ་བའི་སྐབས་ཀྱི་དབང་པོ་ལྔ་པོ་གཉིས་གཅིག་པ་རང་རེད་གསུངས་སོང་ཨ། དེ་ཡིན་པ་ཡིན་ན་ད་སོ་དབང་པོ་ལྔ་པོ་དེ་ང་ཚོ་སྦྱོར་ལམ་མ་གཏོགས་དེ་རྒྱུད་ལ་ཡོང་ད། ད་སོ་འོག་ལ་ང་ཚོ་བྱང་ཆུབ་37གྱི་དབང་པོ་དེ་གཙོ་བོ་ལམ་ཞུགས་ཀྱི་གང་ཟག་ཅིག་ལ་ཡིན་དགོས་ར། ད་ལྟ་དེ་ང་ཚོ་འདི་དད་སོགས་དབང་པོ་ལྔ་པོ་དེ་ངེས་པར་དུ་ལམ་ཞུགས་ཀྱི་གང་ཟག་ཡིན་དགོས་ཡོད་མ་རེད། གཟུགས་མེད་ཀྱི་ཤེས་པ་སོ་སོ་སྐྱེ་བོ་ཐམས་ཅད་ལ་ཡོད་རེད་ལབ་ར། མཛོད་རྩ་བ་ཁོ་རང་སྐབས་སུ་གཟུགས་མེད་ཤེས་པའང་དེ་བཞིན་བཏང་སྙོམས་སྲོག་ཡིད་དགེ་རྣམས་དང་ཞེས་གསུངས་ཡོད་ར། འོ་དེ་ག་རེ་ལབ་ཡིན་ན་ལབ་ཡ་དེ། དེ་དྲི་བ་གཅིག་དང་རེད་ལ། དྲི་བ་གཉིས་པ་ལྟ་བུ་ཡིན་ན་ཨ་ནི་ལགས་ཀྱིས་འདི་སྐབས་དེའི་དབང་པོ་ལབ་ཡ་དེ་ཐུན་མོང་མ་ཡིན་པར་དབང་ཤེས་པ་རེད་ལབ་ཡ་འདྲ་བ་གསུངས་ཏེ། སྤྱིར་བཏང་ང་ཚོ་སྦྲུལ་གྱི་མིག་གི་དབང་པོ་ལྟ་བུ་ཡིན་ན། འདི་གཟུགས་དང་སྒྲ་གཉིས་ཀ་ཡང་ཐུག་གི་རེད། མཐོང་གི་རེད་ལབ་པ་དང་། དེས་ན་ཐུན་མོང་མ་ཡིན་པ་དབང་ཤེས་ཚུལ་དེ་ཞིབ་ཆ་འདྲ་ཡོད་རེད་ལ། འདི་ད་ལྟ་གཟུགས་མེད་ཀྱི་སྐབས་སུ་བཤད་པ་དེ། སྤྱིར་བཏང་དབང་པོའི་ངོ་བོར་གྱུར་པ་དེ་ད་ནི་འདི་ངས་བཤད་ཡ་དེ། དབང་པོའི་ངོ་བོར་གྱུར་པ་དེ་འདི་ནས་ཡོད་ས་རེད་ལབ་ནས་ཞུས་ཡིན་ལ། ཡིན་ན་ཡང་ད་ལྟ་འདི་ག་རེ་བདག་རྐྱེན་དུ་བྱས་པའི་ཆ་ནས་དད་སོགས་འདི་ལ་དབང་པོ་ལྔ་བཞག་བཞག་པ་ཅིག་འདུག་ལམ་མ་ཞུགས་ལ་ཡང་ཡོད་རེད་ལབ་ནས། དེ་ང་ཚོ་དད་པ་ད་ལྟ་ཁོ་རང་ཡིན་པའི་ཆ་ནས་འདི་གི་ཆ་ནས་ཡང་བཞག་ཡིན་ས་རེད། དེ་ནས་གཟུགས་མེད་ཀྱི་བྱིས་པ་ལབ་ན་ཡང་ད་གཟུགས་མེད་ཡིན་རེད། གཟུགས་མེད་ཀྱི་སོ་སོ་སྐྱེ་བོ་ཡིན་ཚད་ཅིག་ལ་ལྡན་གྱི་ཡོད་རེད་གསུང་གི་ཡོད་ས་མ་རེད། ད་ལྟ་ང་ཚོ་དེ་གཟུགས་མེད་ཀྱི་ཤེས་པ་སོ་སོ་སྐྱེ་བོ་ལ། དེ་ག་ལྡན་གྱི་རེད་ལབ་ཡོད་སོ། གཟུགས་མེད་ཀྱི་སོ་སོ་སྐྱེ་བོ་དེ་ལ་དེ་ག་ལྡན་གྱི་རེད་ལབ། གཟུགས་མེད་ཀྱི་སོ་སོ་སྐྱེ་བོ་ཡིན་ན་དེ་ག་ལྡན་པའི་ཁྱབ་པ་ད་ཡོད་ས་མ་རེད། ལགས་སོ། དེ་ནས་སྦྲུལ་གྱི་དེ་གཅིག་གསུངས་སོང་ར། འདི་དེ་ང་ཚོ་འདི་མིག་ལབ་ན་ག་རེ་ལབ་ན་ད། སྦྲུལ་གྱི་དེ་འདྲའི་གི་ཤེས་པ་ཅིག་ཡོད་རེད་ལབ་ནས། སྦྲུལ་གྱི་མིག་གིས་ང་ཚོ་ད་གཟུགས་དང་ར། དེ་འདྲའི་སྒྲ་གཉིས་ཀ་ཐུག་གི་རེད་གསུངས་གི་ད། མདོ་འདྲ་བོ་ལུང་འདྲ་བོ་དང་ངས་མཇལ་མ་སོང་། མདོ་སྡེ་དྲན་པ་ཉེར་བཞག་སྐབས་སུ་ང་ཚོ་གསུངས་གི་ད། ཡོད་རེད་ལ། ལྷོ་བཟང་པོ་གླིང་གི་སྦྲུལ་གཉིས་ཀྱི་མིག་གིས་སྒྲ་ཐོས་སོ་གསུངས་གི་ད། རེད་ཟེར་ད་མ་གི་ད་གང་ཁས་ལེན་འོང་མ་རེད། ཤོག་གྲངས་20ནང་དུ་ནི་ད་ལྟ་དེ་འདྲ་ཅིག་གསུངས་ཤིག་ལ། ཁྱེད་ཀྱི་རྩོམ་ཤོག་ནང་ནས་སྲོག་གི་དབང་པོ་གང་ཞེ་ན་ཁམས་གསུམ་པོའི་ཚེའོ་ལབ་འདུག་ཨ། ཁམས་གསུམ་པོ་གི་ཚེ་དེ་ནི་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད། དེ་ནས་ད་ལྟ་དེ་སྤྱིར་བཏང་དབང་པོ་གི་མཚན་ཉིད་འདི་ཐུན་མོང་མ་ཡིན་པ་དབང་བསྒྱུར་ཟེར་དུས་སྲོག་གི་དབང་པོ་དེ་གི་ཐུན་མོང་མ་ཡིན་པ་ག་རེ་དབང་བསྒྱུར་དགོས་རེད་ཟེར་བ་དེ་འདྲ་ཅིག་དྲི་བ་ཅིག་དང་། དེ་ནས་ད་ལྟ་དེ་ཤོག་ད་ག་རང་ནས། ལེགས་བཤད་ཅིག་ནས་འཇམ་དབྱངས་མཁྱེན་བརྩེ་དབང་པོ་གིས་ག་རེ་གསུངས་འདུག་ལབ་ན། རླུང་སེམས་ཀྱི་ཆ་ཕྲ་བ་ཀུན་གཞི་དང་དྲན་རིག་གི་སྟེང་ལུས་ཀྱི་དབུས་ན་དུང་བའི་ཚུལ་དུ་གནས་པ་དེ་ལ་རིག་སོགས་ཀྱིས་ཀྱང་བཙལ་ཏེ་འདོད་དུས་ད་ལུས་ཀྱི་དབུས་ན་གནས་པའི་དུང་བའི་ཚུལ་དུ་གནས་བསྡད་པ་དཔེར་ན་ལུས་ཀྱི་དབུས་དེ་ག་བ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་རེད། འོ་དེ་ཡོད་ཀྱི་གསུང་རོགས་ཞེས་ཞུ། དེ་དང་པོ་དེ་ཞུ་ར། དང་པོ་དེ་སྲོག་གི་དབང་པོ་གསུངས་ཡོད་ལ། སྲོག་གི་དབང་པོ་དེ་ག་རེ་རེད་ལབ་ན་ལབ་འདུག་ཨ། སྲོག་གི་དབང་པོ་དེ་གང་ཞེ་ན་ཁམས་གསུམ་པོའི་ཚེའོ་ལབ་འདུག་ཨ། ད་ཁམས་གསུམ་པོའི་ཚེ་དེ་ག་འདྲ་ཅིག་སྤྱིར་བཏང་ནམ་རྒྱུན་ཚེ་ལབ་ཡ་དེ་དང་སྲོག་ལབ་ཡ་དེ་ཚོ་རྦད་དེ་ཁ་ཁ་རེད་བ། གོ་བ་འདྲ་ཞིག་རྒྱབ་པ་ཡིན་ན་ཁ་ཁ་རེད། འདི་ཁམས་གསུམ་པོའི་ཚེ་དེ་ད་སྲོག་གི་དབང་པོ་དེ་ཁམས་གསུམ་པོའི་ཚེ་ལ་གོ་དགོས་ཡོད་རེད་ཞེས་པའི་དོན་ཡིན་ས་རེད་པས། མཛོད་ནང་ནས་ད་ལྟ་དེ་མཛོད་ནང་ནས་སྲོག་ཟེར་ཡ་དེ་ཚེ་ལ་རང་བཞག་ཡོད་འདུག་ དེ་ནས་ ཚེ་ཡིན་ན་ད་དཔེར་ན་མཚན་གཞི་ཅིག་བཞག་པ་ཡིན་ན་ག་འདྲས་གང་ཟག་དེ་ཚེ་ལ་སྦྱར་ནས་མཚན་གཞི་ཅིག་བཞག་པ་ཡིན་ན་ག་ བྱེ་བྲག་སྨྲ་བ་གིས་ན་ད་ལྟ་དེ་ལྡན་མིན་འདུ་བྱེད་རྫས་སུ་གྲུབ་པ་ཅིག་བཞག་ཡོང་གི་འདུག་ར། ང་ཚོ་ལྟ་ཡ་མི་འདུག་ར་ཐོག་ཡ། དེ་ནས་མདོ་སྡེ་པ་དང་གཞི་བཞག་ནས་ད་ཁོ་རང་ཕུང་པོ་གི་མ་རྒྱུན་གནས་པ་ཙམ་ལ་དེ་དུས་གཅིག་ལ་བཏགས་བཞག་པ་རེད་ལ། ང་ཚོ་མ་ཤི་བར་དུ་དེ་ནི་གནས་བསྡད་ཡ་ཅིག་ཡོད་ར། འོ་དེ་གི་དུས་གཅིག་དུས་ལ་བཏགས་པ་རེད། དེ་ཚེ་རེད་ལབ་བཏགས་པ་རེད། དེ་ནས་གསུངས་འདུག་འོ་དེ་དང་ནི་ལ་ངས་དྲི་བ་ཅིག་དྲིས། གི་ཐུག་ཚར་ཡི་ཟ་བ་རེད། དེ་ཨ་ན་ལ་ག་རེ་གསུངས་ཡོད་འདུག་ཟེར་ན། སྲོག་གི་དབང་པོ་དང་ཡིད་ཀྱི་དབང་པོ་གཉིས་ཁྱད་པར་མ་ཤེས་རོགས་ཞེས་ལས་གོ། སྲོག་གི་དབང་པོ་དེ་རང་གི་རིགས་མཐུན་ལ་གནས་པ་ཞིག་རེད། དབང་ཞིག་རེད། རིགས་ནི་མཚམས་སྦྱར་བ་ལ་དབང་ཞིག་རེད། ཡིད་ཀྱི་དབང་པོ་དེ་ཉིང་མཚམས་སྦྱོར་བ་ལ་དབང་ཞིག་རེད། དབང་པོ་དེ་རང་རང་གི་དབང་པོ་དེ་རིགས་མཐུན་པ་ཞིག་ཉིང་མཚམས་སྦྱོར་བ་ཞིག་རེད་ཟེར་ལ་རོགས། རིགས་མཐུན་པ་ཞིག་རེད་ཟེར་རོགས། དེ་ཡིན་ཙང་སྲོག་གི་དབང་པོ་དེ་རང་གི་རིགས་མཐུན་ལ་གནས་པ་ལ་དབང་བཞི་བ་བྱེད་པ་དང་ཉིང་མཚམས་བར་སྲིད་ལ་དབང་བཞི་བ་ཞིག་རེད་ཟེར་བ། དེ་གསུངས་པ་ཡིན་ཙང་དེ་གོང་ནས་ཁོ་རང་གི་དབང་པོ་གི་ཐད་ག་རེ་བཞག་འདུག་ཟེར་ན། ཁོ་རང་རང་རང་གི་འབྲས་བུ་ཤེས་པ་ཞིག་ལ་ཐུན་མོང་མ་ཡིན་དབང་བྱེད་པའི་ཆ་ནས་དབང་པོ་ཞེས་བཞག་གི་རེད་གསུངས་འདུག་བ། དེ་ཡིན་པ་ཡིན་ཙང་སྲོག་གི་དབང་པོ་དེ་རང་གི་འབྲས་བུ་གཅིག་པའི་ཤེས་པ་ཅིག་ལ་ཐུན་མོང་མ་ཡིན་དབང་བྱེད་པ་ག་རེ་བྱེད་འགྲོ་གི་རེད། དེ་གོང་ལ་ཁྱོད་རང་གི་དབང་པོ་གི་ཐད་བཞག་ལ་དེ་འདྲ་ཅིག་གསུངས་འདུག་བ། རང་རང་གི་འབྲས་བུ་གཅིག་པའི་ཤེས་པ་གང་ཞིག་ཟེར་འདུག་བ། ཐུན་མོང་མ་ཡིན་དབང་བྱེད་པའི་དང་དབང་པོ། དབང་པོའི་ཐད་རེད་ཟེར་གསུངས་འདུག་བ། ད་སྲོག་གི་དབང་པོ་དེ་རང་གི་འབྲས་བུ་གཅིག་ཤེས་པ་ལ་ཐུན་མོང་མ་ཡིན་པ་དབང་བྱེད་ཚུལ་ག་རེ་རེད། སྲོག་གི་དབང་པོ་གི་ག་རེ་ཟེར། ཁོ་མ་སྲོག་ཡིད་ཀྱི་དབང་པོ་རྒྱུན་མ་ཆད་མ་རིགས་མཐུན་པ། རིགས་མཐུན་པ་ལབ་ཀྱི་འདུག་ར། སྐྱེས་ནས་མ་ཤི་བར་དུ་རིགས་མཐུན་པ་གནས་པར་འདི་ལ་དབང་བྱེད་ཀྱི་ཡོད། འདི་གནས་པའི་གི་རིགས་མཐུན་པ་མཚམས་སྦྱོར། ད་འདི་དེ་མདོ་སྡེ་པ་ཡི་བཏགས་པ་བ་དང་བྱེ་བྲག་སྨྲ་བ་གི་དེ་འདྲ་བཞག་པ་ཡིན་ཙང་། བྱེ་བྲག་སྨྲ་བ་ཁོ་རང་གི་དེ་འདྲ་བྱེད་ཀྱི་རེད། རིགས་མཐུན་པ་མ་གནས་པ་བྱེད་ཡ་དེ་གཙོ་བོ་དེ་ཁོ་རང་སྲོག་གི་ཐུན་མོང་མ་ཡིན་པ་གི་འདི་རེད། ནུས་པ་རེད་ལབ་ཀྱི་ཡོད་ཟེར་ར། དེ་ཡིན་ཙང་ཁོ་མ་ག་རེ། ཁོ་རང་གི་དབང་བྱ་ཡུལ་དེ་ཁོ་རང་གི་ཡིད་ཀྱི་ཤེས་པ་རིགས་མཐུན་པ་ཅིག་འདུག་བ། འདི་ལ་དབང་བྱེད་ཀྱི་འདུག་དེ་ཙང་། ལགས་སོ། ངས་བཀའ་འདྲི་ཞུ་ཡས་ཅིག་ར། ངས་བཀའ་འདྲི་ཞུ་ཡས་འདི་ལ་ནི་བྱེ་བྲག་སྨྲ་བའི་གཞིར་བཟུང་བྱས་ནས་ར་ནི་དབང་པོ་བཞག་སྟངས་འདི་ལ་མིག་ལ་སོགས་པའི་དབང་པོ་འདི་ལ་ནི་རྒྱུ་མཚན་བཞི་འདང་དགོས་རེད་གསུང་གི་ཡོད་ར། འདི་རྒྱུ་མཚན་བཞི་འདི་རྒྱུ་མཚན་བཞི་ཀ་འདང་དགོས་ཡིན་ན་ཡང་གང་རུང་གཅིག་འདང་ན་འགྲིག་གི་ཡོད་ན་ར། ནི་གང་ཚེ་རྒྱུ་མཚན་བཞི་ཀ་འདང་དགོས་ཡོད་སོང་ཟེར་ན་ནི་དེ་ཚོ་དབང་པོ་ལྔ་འདི་དབང་པོ་མ་ཡིན་པ་ཆགས་ས་རེད་ར། ག་རེ་བྱས་ལབ་དགོས། ནི་ཁོ་ཡི་གི་དེ་གང་རུང་གཅིག་ལ་དབང་བྱེད་ཡོད་མ་ར། བཞི་ཆར་དབང་བྱེད་ཡོད་མ་ར། ཡང་གང་རུང་གཅིག་ལ་དབང་བྱེད་དགོས་ཡོད་ན་ཨ་ནི་ག་རེ་ཟ། གང་རུང་གཅིག་ལ་དབང་བྱེད་ནི་ཁོ་དབང་པོ་ཡིན་སོང་ཟེར་ན་ཨ་ནི་ང་ཚོ་གི་དབང་ལྡན་ཁོག་པ་དེ་ཡང་དབང་པོ་ཆགས་ས་རེད་ར། དབང་པོ་ཡིན་པ་ཐལ་ས་རེད། ག་རེ་བྱས་ལབ་ན་ཁོ་མཛེས་པར་བྱས་ཡོད་ར། འདི་ལ་ནི་ཁྱེད་རང་གི་ཐུགས་དགོངས་ག་འདྲ་ཡོད་ཟེར། འདི་བྱེ་བྲག་སྨྲ་བ་གི་ཁོ་རང་དབང་པོ་བྱེད་ལས་བཞི་ཀ་ཚང་དགོས་རེད་ལབ་ཡོད་དོ། བཞི་ཀ། རྟེན་མཛེས་པ་བྱེད་པ་དང་ལུས་སྲུང་བ་བྱེད་པ་དང་དེ་ལ་སོགས་པ། ཨ་ནི་བྱེད་ལས་བཞི་ཆ་ཚང་བར་བྱེད་དགོས་ཡོད་ན་ཨ་ནི་དེ་ཚོ་དབང་པོ་དེ་དབང་པོ་ཆགས་ཀྱི་རེད་པས་ཟེར། དེ་ཚོ་དབང་པོ་དེ་ར། དབང་པོ་དེ་ཚོ་འདི་དབང་པོ་ག་འདྲས་ཆགས་རེད། བཞི་ཆ་ག་འདྲས་ཚང་རེད་ཟེར། ཨ་ལས་འདི་བྱེད་ལས་འདིའི་སྐབས་སུ་གི་བྱེད་ལས་འདི་འདི་རེད། མིག་སོགས་དབང་པོ་ལྔ་གི་བྱེད་ལས་འདི་རེད། ལགས་སོ། བྱས་ཙང་མིག་སོགས་དབང་པོ་ལྔ་ཡི་དེ་ཚོ་འདི་མིག་སོགས་དབང་པོ་དེ་ཡོད་ར། བྱས་ཙང་མིག་དེ་མཚུངས་དེ་མ་རེད། དེ་མཚུངས་དེ་དབང་པོ་མ་རེད། དེ་མཚུངས་དེ་གསུངས་ཡིན་པས། ཨ་ལས་དེ་མཚུངས་དེ་རེད་ར། དེ་མཚུངས་དེ་མིག་ཤེས་དེ་མཚུངས་དེ་དབང་པོ་ར། ཡིན་ན་ཁོ་ཡི་བྱེད་ལས་ལྔ་ཆ་ག་འདྲས་ཚང་གི་རེད་ཞུ། བྱེད་ལས་ཤིག་ཡོད་ར། ཨོ་འདི་གཙོ་བོ་འདི་བྱེ་བྲག་སྨྲ་བ་གི་ག་རེ་བཤད་ཡོང་གི་རེད། བྱེ་བྲག་སྨྲ་བ་གི་མང་ཆེ་བ་དེ་མཛེས་མ་མཇལ་ཡོང་གི་སྐབས་སུ་བྱེ་བྲག་སྨྲ་བ་གི་ག་རེ་བཤད་ཡོང་གི་རེད། གཙོ་ཆེ་བ་གི་དབང་དུ་བཞག་གི་འདུག་མང་ཆེ་བ་གཙོ་ཆེ་བའི་དབང་དུ་བཞག་གི་ མ་རེད། གང་དུ་དེ་ཁྱེད་རང་ད་ལྟ་ཡང་ དབྱིབས་ལ་སོགས་པ་ཡང་ང་ཚོ་མིག་གི་དབྱིབས་ལ་ག་རེ། མིག་གི་དབང་པོ་ལ་སོགས་པ་ཡང་ད་སྒྲོ་ཁ་གཅོད་པ་དང་དེ་ནས་རྣ་བའི་དབང་པོ་སྒྲོ་ཁ་གཅོད་པ་དང་འདི་ལ་སོགས་པ་བཞག་ཡོང་གི་འདུག་འདི་བཞག་ཡོང་བ་དེ་གཙོ་བོ་དེ་ང་ཚོ་མིག་གི་མཐོང་སྟངས་ལ་ག་འདྲས་ཡོད་པ་དེ་དེ་ག་རང་བཞག་ཡོང་ས་རེད། བཞག་ཡིན་ས་རེད་བསམ་གྱི་འདུག་ཁོང་བཞེད་ཡ་དེ། ང་ཚོ་འདི་དཔེར་ན་འབུ་སྲིན་ཆུང་ཕྲ་མོ་མིག་གིས་མཐོང་ལ་མ་མཐོང་ལ་གི་འབུ་སྲིན་ཅིག་ཡང་ཁོ་རང་ལ་རྣ་བའི་དབང་པོ་ལ་སོགས་པ་འདུག་བ། དཔེར་ན་འདི་སྒྲ་གཅིག་ཡོང་ན་ཁོ་འདྲེད་འགྲོ་ཡ་དང་ལ་སོགས་པ། དྲི་མ་གཅིག་ཡོང་ན་ཁོ་འདྲེད་འགྲོ་ཡ་ལ་སོགས་པ། ཁོ་རང་ལ་དབང་པོ་ལྔ་ཚང་འདུག་བ། ཡིན་ན་ཡང་ཁོ་རང་ལ་འདི་སྒྲོ་ཁ་གཅོད་པ་དང་འདི་དུ་སུ་དགའ་བ་ཡོང་གི་རེད་ར། ཡིན་ཙང་གཙོ་བོ་ཆེ་བ་གཙོ་བོ་གི་དབང་དུ་བཞག་ཡོང་ས་རེད། དེ་ཚོ་དབང་པོ་དེ་མཚུངས་ཀྱི་དབང་པོ་འདི་ཚོ་ཡང་བཞག་ཡོང་གི་འདུག་ར། ཡིན་ན་ཡང་ད་ལྟ་བྱེད་ལས་ཀྱི་ཆ་ནས་ཁོ་རང་གཞུང་ཁོ་རང་ནང་ལ་བཤད་བཞག་འདུག་ངས་བཞག་པ་མ་རེད། གཞུང་ཁོ་རང་ནང་བཤད་བཞག་པ་ཡིན་ཙང་ད་ང་ཚོ་གིས་གཅིག་དགོངས་པ་གཅིག་བཀྲལ་དགོས་ར། བཀྲལ་ག་བྱེད་དགོས་ར། དགོངས་པ་བཀྲལ་ག་བྱེད་ན་ད་གཙོ་བོ་ཆེ་བའི་གི་དབང་དུ་བཞག་ཡིན་ས་རེད་བསམ་བསམ་གྱི་འདུག་བཀའ་འདྲི་ཆུང་ཆུང་ཞུ་ཡ་ལ། ད་ལྟ་དེ་འདུལ་བ་ལུང་ལས་དེ་གསུངས་འདུག་ཨ་ལ། ཨ་ནི་ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ག་རེ་གསུངས་ཟེར་ན། བུད་མེད་དེ་ལ་ཨ་ནི་ག་རེ་ཟེར་ན་ཨ་ནི་རང་བཞིན་ངན་པ་དང་ཨ་ནི་གཡོ་སྒྱུ་ཆེ་བ་དང་ཨ་ནི་ཕྲག་དོག་ཆེ་བ་དང་སེར་སྣ་ཆེ་བ་གསུངས་འདུག་བ་ལ། དེའི་སྐབས་སུ་ཨ་ནི་ཁྱེད་རང་གི་དེ་དགོངས་གཞི་ལྟར་ན་ཨ་ནི་སྒྲ་ཇི་བཞིན་པ་ཁས་ལེན་འོང་ན་མིན་ན་ལུང་དེ། ཨ་ནི་གལ་སྲིད་སྒྲ་ཇི་བཞིན་པ་ཁས་ལེན་པ་ཡིན་ན། ད་ལྟ་རྒྱ་གར་གྲུབ་ཆེན་80་གི་ནང་ཚན་གྱི་ཨ་ནི་65་པ་དང་66་པ་དེ་རྣལ་འབྱོར་མ་ཀ་ན་ཁ་དང་རྣལ་འབྱོར་མ་ཨ་ནི་ལི་ཀེ་ན་དང་བྱས། ཨ་ནི་དེ་ནས་དགེ་སློང་མ་ཨུ་པེ་ལ་དང་དགེ་སློང་མ་མ་དཔལ་མོ་དེ་བཞི་ཨ་ནི་བུད་མེད་གྲལ་དེ་ཚུད་ཡོད་ན་མིན་ན་ཟེར། ཨ་ནི་དེ་རིགས་ཚུད་ཡོད་པ་ཡིན་ན། བུད་མེད་ཐམས་ཅད་ལ་དེ་ཚུད་ཡོད་ན་ཨ་ནི་དེ་ཡང་ལུང་འགལ་བ་འདྲ་ཆགས་བསྡད་འདུག་ཞེས་ཡིན། ཨ་ནི་ཐམས་ཅད་ཟེར་དུས་ན་ཨ་ནི་འོ་ཕྱོགས་རིས་པ་ཞིག་ཡིན་ན་ཨ་ནི་སངས་རྒྱས་དེ་རྣམ་མཁྱེན་གྱི་མཚན་ཉིད་ཤོར་འགྲོ་འདུག་བསམ་བསམ་འདུག་ར། རྣམ་མཁྱེན་གྱི་མཚན་ཉིད་དེ་ག་རེ་ཟེར་ན་ཆོས་ཐམས་ཅད་མངོན་སུམ་རྟོགས་པའི་མཐར་ཐུག་པའི་ཡེ་ཤེས་དེ་རྣམ་མཁྱེན་གྱི་མཚན་ཉིད་རྒྱག་རེད་བ་ལ། དེ་ཁྱེད་རང་གི་དགོངས་ཚུལ་ག་རེ་ན་ངས་དོགས་པ་དེ་ཟ་གི་འདུག་ཨ་ནི་ཐུགས་རྗེ་ཆེ། ཐམས་ཅད་ལ་འདི་ད་ལྟ་འདི་ཤེས་ཡོང་བ་འདི་སྐྱོན་ཡིན་ས་རེད། བུ་མོ་གི་སྐྱོན་འདི་འདྲ་བོ་ཅིག་ཡོད་རེད་ལབ་འདུག་ར། ཡིན་ན་ཡང་ཐམས་ཅད་ལ་ཡོད་པའི་ཁྱབ་པ་མ་རེད། སྐྱོན་འདི་དང་བྲལ་སོང་ན་ད་བྲལ་མཁན་བུད་མེད་འདི་སུ་ལ་སྐྱེས་པ་ལབ་བཞག་ན་འགྲིག་གི་རེད། ག་རེ་བྱས་ནས་ལབ་ན་སྐྱེས་པའི་མཚན་ཉིད་ལྡན་ཡོད་རེད། སྐྱེ་དགུའི་བདག་མོ་ལ་སོགས་པ་སྐྱེས་པ་རེད། ག་རེ་ན་འདི་དེ་བུད་མེད་ཀྱི་སྐྱོན་རེད། སྐྱོན་དང་བྲལ་སོང་བ་རེད་ལབ། ད་བུད་མེད་ཀྱི་སྐྱོན་དང་བྲལ་སོང་བ་མང་པོ་ཡོད་ས་ར། འདི་དེ་སུ་སྐྱེས་པ་གི་མཚན་ཉིད་དང་ལྡན་པ་རེད་ལབ་བཞག་ཡོད། ད་ལྟ་འདི་དེ་དྲི་བ་བཏང་བྱུང་བ་ཞིག་ད་ལྟ་འདི་དད་སོགས་དབང་པོ་ལྔ་དང་། བྱང་ཆུབ་37་ནང་ཚན་གྱི་དད་སོགས་དབང་པོ་ལྔ་ཨ་ནི་ཁྱེད་ལགས་དེ་གཅིག་པ་འགྲོ། ད་རྒན་དྲི་བ་ཅིག་བཏང་ཚར་སོང་། ད་ཕལ་ཆེར་དེ་འདྲི་བ་བྱས་ནས་མིན། དེ་གཉིས་ཁྱད་པར་ཞེ་དྲག་ཡོད་རེད་བསམ་གི། ད་ལྟ་རྒན་ད་ལྟ་དེ་ཁྱེད་ལགས་གཅིག་པ་འདྲ་པོ་ཅིག་མིན་འགྲོ་གསུངས་སོང་། ད་རྒན་དྲི་བ་ཅིག་བཏང་ཚར་མི་དགོས་དོ། ད་ལྟ་དེ་འོ་དེ་ག་རེ་ཟེར་ན། འདི་ནི་འབྱེད་པ་དང་མཚུངས་ལྡན་ཡིན་པ་དང་། དགེ་མི་དགེ་གང་རུང་གིས་ཁྱབ་པ་ཤེས་པས། ཡིད་ཤེས་ཀྱིས་ཟིན་པ་མ་ཡིན་པའི་ཚོར་བ། ཚང་མ་ལ་མི་འཇུག་པའི་འབྱེད་པའི་དབང་གིས་ཤེས་པའི་ཚོར་བ་ཞིག་ལ་འཇོག་གོ་གསུངས་འདུག་བ། དེ་ཡིན་དུས་ཡིད་མི་བདེ་དེ་ཨ་ནི་འབྱེད་པ་དང་མཚུངས་ལྡན་ཡིན་དགོས་རེད་འདྲ་པོ་ཅིག་གསུངས་འདུག་ད། ཨ་ནི་དགེ་བ་ལ་འབྱེད་ན་ཨ་ནི་མི་དགེ་བ་ཅིག་དེ་ཨ་ནི་མི་དགེ་བ་འབྱེད་པ་དང་མཚུངས་ལྡན་འགྲིག་གི་འདུག་ཨ་ནི་མི་དགེ་བ་ལ་འབྱེད་ན་དགེ་བ་ཡིན་པ་བྱས་དེ་ཨ་ནི་འབྱེད་པ་དང་མཚུངས་ལྡན་འགྲིག་གི་འདུག་རེད་བ་ད། དེ་མིན་ད་ད་ལྟ་དེ་ཨ་ནི་ཁོང་ཁྲོ་དང་མཚུངས་ལྡན་གྱི་ཨ་ནི་ཡིད་མི་བདེ་ཡོད་རེད་བ། དེ་ག་ནང་བཞིན་འདུས་པའི་ཚེ་འདི་གི་འདོད་ཆགས་དང་མཚུངས་ལྡན་གྱི་ཨ་ནི་ཡིད་མི་བདེ་ཡོད་རེད། ཚོར་བ་ཡོད་རེད། ཚོར་བ་དེ་ཡིད་མི་བདེ་མ་གཏོགས་འགྲོ་ས་ཡོད་མ་རེད་བ། ཡང་ན་ཚོར་བའི་དབང་པོ་ལྔ་པོ་གང་རུང་མ་རེད་ལབ་ཀྱི་ན་མ་གཏོགས། ཨ་ནི་དེ་ཚོར་བའི་དབང་པོ་ལྔ་པོ་གང་རུང་ནང་ནས་ཡིད་མི་བདེ་མ་གཏོགས་འགྲོ་ས་ཡོད་མ་རེད། དེ་ཚོ་ཨ་ནི་འདུས་པའི་ཚེ་འདི་གི་ཨ་ནི་ད་ཁོང་ཁྲོ་ཡིན་ན་འདུས་པའི་ཚེ་འདི་བྱ་དགོས་རེད་བ། ཨ་ནི་ཁོང་ཁྲོ་ཡིན་ན་ཁོ་དང་མཚུངས་ལྡན་འབྱེད་པ་ཡོད་པས་ཁྱབ་ཀྱི་མ་རེད་བ། འདི་ག་འདྲ་ཟེར་ཡིན་ཟེར། ད་འདི་ནི་ངའི་ཡང་དོགས་པ་རེད་ར། ད་བགྲོ་གླེང་ར་ད་ཞུ་བྱ་ར། འདི་ག་རེ། ཁ་ཤས་དེ་འདྲ་ལབ་ཀྱི་འདུག་ར། དེ་ག་རེ། ངས་ཡིན་ན་དེ་འཇུག་པ་དང་མཚུངས་ལྡན་ལབ་མཁན་འདི་ད་དགེ་མི་དགེ་གང་རུང་ཡིན་པ་བཞག་བཞག་འདུག་ཁོ་རང་། དེ་ཡིན་ཙང་མི་དགེ་བ་ལ་འགྱོད་པ་སྐྱེས་པ་དེ་དང་དགེ་བ་ལ་འགྱོད་པ་སྐྱེས་པ་གི་དེ་དང་མཚུངས་ལྡན་གྱི་ཡིད་མི་བདེ་བ་ཅིག་བཞག་ཡིན་ས་རེད་ལབ་ནས། ད་མཆིམས་མཛོད་ནང་ལ་ག་འདྲ་འདུག་ལབ་ནས་མི་བདེ་བ་ལ་སོགས་པའི་རྣམ་པར་རྟོག་པ་འབྱུང་བ་རེད། ང་དེ་དྲི་བ་བཏང་ཆོག་དེ་ནས་འདི་ད་ལྟ་གི་ཆུ་ལག་འདི་རྩོམ་ཤོག་དེ་ནང་ལོགས་ང་སྤྱིར་བཏང་དྲི་བ་གཉིས་གསུམ་འདུག་ད་དྲི་བ་གཅིག་མ་ཞིག་བཏང་ཡག་གོ་སྐབས་མེད་ཙང་ནི་ཨ་ནི་འདི་ཏོག་ཙམ་ཡང་དེ་ནང་ལོགས་ནས་གལ་ཆེན་པོ་འདྲ་བོ་ཅིག་མཐོང་སོང་། འདི་དྲི་བ་བཏང་ངས་ད་ང་ཅི་ཡང་བྱུང་མ་སོང་། འདི་གི་ག་རེ་ཟེར་ན་ད་ལྟ་ཆུ་ལག་འདི་རྩོམ་ཤོག་གི་ད་ལྟ་དེབ་དེ་གི་21་གི་སྒང་ལ་ཨ་ནི་སློབ་དཔོན་རང་ཉིད་ཀྱི་སྲོག་ལ་རྣམ་སྨིན་ཡིན་པ་དང་མ་ཡིན་པའི་ཆ་གཉིས་འདྲེས་ཀྱི་རེད་ཟེར། དེ་འདོད་པའི་ཁུངས་དེ་ལ་རང་འགྲེལ་གྱི་ཚིག་ཅིག་དྲངས་འདུག་རང་འགྲེལ་གྱི་ཚིག་དེ་དྲངས་ནས་འདི་བྱེད་དུས་ཙམ་པ་སྤྱིར་བཏང་བྱས་ན་ངས་དེ་ད་ལྟ་གི་འདི་བྱེད་དུས་ཙམ་པ་རང་འགྲེལ་གྱི་ཚིག་དེ་ཡིན་ཡ་དེ་བཙུན་པ་ཡང་སྒྲོགས་ཀྱི་འདོད་པ་དེ་མ་སློབ་དཔོན་གྱིས་བཀོད་ནས་ཨ་ནི་བཙུན་པ་ཡང་སྒྲོགས་ཀྱི་འདོད་པ་དེ་ལྟར་ན་ཨ་ནི་དེ་གང་ལྟར་མ་ལྟར་བཙུན་པ་ཡང་སྒྲོགས་ཀྱི་ད་དེ་རྣམ་པ་ཚོ་གི་གང་རང་འགྲེལ་ཁོ་རང་རང་ད་ཆ་ཚང་ག་ཧ་གོ་གི་རེད། འདི་བྱེད་དུས་ཙམ་པ་འདི་གང་ལྟར་མ་ལྟར་ངའི་བསམ་བློ་བྱས་ན་བཙུན་པ་ཡང་སྒྲོགས་ཀྱི་འདོད་པ་རེད་ཤག་འདི་བྱེད་དུས་ཙམ་པ་ཡིན་ན་ཡང་ད་ལྟ་ཆོས་ལགས་ཀྱི་ད་སློབ་དཔོན་དབྱིག་གཉེན་གྱི་འདོད་པ་བྱས་ན་སློབ་དཔོན་དབྱིག་གཉེན་གྱི་རྣམ་སྨིན་གྱི་སྲོག་ལ་རྣམ་སྨིན་གྱི་ཆ་ཡིན་མིན་གཉིས་འདོད་ཀྱི་རེད་ཟེར་ནས་དེ་གི་དེའི་སྒྲུབ་བྱེད་དེ་ལ་རང་འགྲེལ་གྱི་ཚིག་དེ་བཀོད་འདུག་དེ་གང་ལྟར་དེ་ཆོས་ལགས་ཀྱི་ད་བཙུན་པ་ཡང་སྒྲོགས་ཀྱི་འདོད་པ་ཡིན་པ་ཧ་གོ་ནས་དེ་སློབ་དཔོན་རྣམ་པ་གཉིས་ཀྱི་དགོངས་པ་གཅིག་པ་རེད་སྒྲུབ་ཀྱི་ཡོད་རེད་པས། ཨ་ནི་ཡང་མིན་ན་བཙུན་པ་ཡང་སྒྲོགས་ཀྱི་དགོངས་པ་ཡིན་པ་ག་རེ་ཟེར་ཧ་མ་གོ་བ་ཅིག་འདུག་ཟེར་ནས་རང་འགྲེལ་གྱི་ཚིག་ཅིག་ཡིན་ཙང་ནི་སློབ་དཔོན་གྱི་ཚིག་ཡིན་ཤག་ཤག་ཅིག་ནི་དྲངས་ཡོང་རེད་ཟེར། འོ་དེ་ངའི་དྲི་བ་དེ་ཡིན། ཨོ་དེ་འདྲ་མ་རེད་ལ། བཙུན་པ་ཡང་སྒྲོགས་ཀྱི་འདོད་པ་དེ་བཀོད་ཡོད་རེད་སྒང་ལ། ཡིན་ན་ཡང་འདིའི་གི་འོག་ལ་སློབ་དཔོན་ཁོ་རང་གི་འཐད་པ་ཡིན་པ་བསྒྲུབས་ཡོད་རེད། བཙུན་པ་ཡང་སྒྲོགས་ཀྱི་ཚིག་དེ་སྒང་ལ་འགྲོ་ཚར་ར་ཐེངས་གཅིག་འོ་དེའི་གི་འོག་ནས་སློབ་དཔོན་ཁོ་རང་གི་ད་ལྟ་ཆོས་ལགས་ཀྱི་ད་ལྟ་གི་འདི་རང་འགྲེལ་གྱི་ཚིག་དྲངས་ཡ་དེ་དེ་ལྟ་བས་ན་སྲོག་གི་དབང་པོ་དེ་ནི་ཟེར། དེ་ལྟ་བས་ན་ལབ་དེ་འདི་དེ་སྒྲ་སྙེག་ས་དེ་ཡི་གེ་སྒང་དེ་ལ་བཙུན་པ་ཡང་སྒྲོགས་ཀྱི་འདོད་པ་དེ་བཀོད་ནས་དེ་ལ་སློབ་དཔོན་གྱི་ཐལ་བ་ཟེར་ན་མ་གཏོགས་ད་ལྟ་གི་སྒྲུབ་བྱེད་གཉིས་སུ་བཀོད། ད་ལྟ་གི་འདི་ཡོད་འདོད་པ་གཉིས་སུ་བཤད་ཡོང་དུས་ཙམ་འདི་ཐ་མ་དེ་རེད། དེ་འདྲ་ཡིན་པ་ཡིན་ན་སྲོག་གི་དབང་པོ་དེ་ནི་རྣམ་པར་སྨིན་པ་མ་ཡིན་ལ། དེ་ལས་གཞན་པ་དག་ནི་རྣམ་པར་སྨིན་པ་ཡིན་ནོ། དེ་ཚེ་ན་བཙུན་པ་ཡང་སྒྲོགས་ཀྱི་དགོངས་པ་གི་དགོངས་ཚུལ་དེ་ལྟ་གི་ཡིན་པ་ཡིན་ན་ཟེར་བ་རེད། གང་ལྟར་མིན་ན་བཙུན་པ་ཡང་སྒྲོགས་ཀྱི་རྡོག་རྡོག་ག་རེ་བྱས་རེད་ཟེར་ན། ཨ་ནི་ཏིང་ངེ་འཛིན་གྱི་སྟོབས་ཀྱིས་ཚེ་གཏོང་འཇོག་བྱེད་ར། དགྲ་བཅོམ་པའི་ཚེ་གཏོང་འཇོག་བྱེད་ར་བ། ཚེ་གཏོང་བ་དེ་མ་རེད། ཚེ་འཇོག་པ་དེ། ཚེ་འཇོག་པ་དེ་སྔ་མའི་བསམ་གཏན་གོང་མ་གི་ཚེ་ག་རེ་ཟེར་ན་ཚེ་ཡི་ལྷག་མ་དེ་ཚོ་ཚུར་ཏིང་ངེ་འཛིན་གྱི་སྟོབས་བསམ་གཏན་གྱི་སྟོབས་ཀྱིས་ཚུར་བཀུག་ནས་ཨ་ནི་ད་ལྟ་གི་དེ་ཏིང་ངེ་འཛིན་གྱི་སྟོབས་ཀྱིས་བཀུག་ནས་ད་ལྟ་གི་ཕུང་པོ་འདི་ཡང་ན་ག་རེ་ཟེར་རྒྱུན་རིང་དུ་བཏང་ཡ་རེད། དེ་ལ་བཞག་པ་ཡིན་ན་ཏིང་ངེ་འཛིན་གྱི་སྟོབས་ཀྱིས་སྤང་ག་རེ་ཟེར་ན་འདི་སྐྱེ་བ་རེད་མ་གཏོགས་སྔ་མའི་ག་རེ་ཟེར་ན་འབྲས་བུའི་རྣམ་སྨིན་གྱི་ཕུང་པོའི་ངོ་བོ་གྱུར་པའི་དབང་པོའི་དེའི་འབྱུང་བཞིའི་ཚོགས་པ་ལ་བརྟེན་ནས་དེ་སྐྱེ་བ་ཅིག་མ་རེད། དེ་མ་ཡིན་དུས་ཙམ་པ་འདི་རྣམ་སྨིན་མ་རེད་ཤག་ཟེར་ནས་བཙུན་པ་དབྱངས་སྒྲོགས་ཀྱི་འདོད་པ་དེ་ད་ལྟ་སློབ་དཔོན་གྱིས་བཀོད་ཀྱི་འདུག་མ་གཏོགས་འདི་སློབ་དཔོན་རང་ཉིད་ཁོ་རང་གི་འདོད་པ་ཡིན་མིན་གྱི་ད་ལྟ་གི་སྒྲུབ་བྱེད་འདི་ཁ་ཐུག་ལ་གསལ་གྱི་མི་འདུག་ད་ལྟ་ཡང་རང་འགྲེལ་གྱི་འདིའི་འོག་ཏུ་བ་གསལ་གྱི་ཡོད་ན་ཁྱོད་ལ་གང་ཞིག་ང་ཅིག་བསྟན་རོགས་ཅིག་ཟེར་རེད། བཙུན་པ་དབྱངས་སྒྲོགས་ཀྱིས་འདི་ཚིག་བཙུན་པ་དབྱངས་སྒྲོགས་ཀྱིས་བཀོད་ཡོད་རེད་ར་སྒང་ལ། འདི་བཙུན་པ་དབྱངས་སྒྲོགས་ཀྱིས་བཀོད་ནས་རྗེས་ལ་རང་སློབ་དཔོན་ཁོ་རང་གིས་བསྒྲུབས་ཡོད་རེད། སློབ་དཔོན་ཁོ་རང་གི་བཞེད་པ་འདྲ་བཞེད་པ་འདྲ་ལ་སློབ་དཔོན་ཁོ་རང་གི་བཞེད་པ་རང་རེད་ཤག་ཨ་ནི་བཙུན་པ་དབྱངས་སྒྲོགས་ཀྱིས་ག་རེ་བཤད་ཀྱི་འདུག་ལབ་ན་འབྱུང་བ་གཞན་དག་ཅིག་འདོད་ཁམས་ཀྱི་འབྱུང་བ་མེད། གཟུགས་ཁམས་ཀྱི་འབྱུང་བ་དེ་ཚོ་གི་རྒྱུ་བྱས་ནས་དེ་འདྲས་གྲུབ་ཀྱི་ཡོད་རེད་ལབ་ཀྱི་འདུག་དེ་ནང་བཞིན་སློབ་དཔོན་ཁོ་རང་གིས་ཡང་དེ་ནས་ཏིང་ངེ་འཛིན་སྟོབས་ཀྱིས་གྲུབ་པ་རེད་ལབ་ རེད་རེད། ད་ལྟ་དེ་ཨ་ནི་ལགས་ཀྱིས་གསུང་ཡ་དེ་རེད་བ། ཨ་ནི་ལགས་ཀྱིས་གསུང་ཡ་དེ་ད་ལྟ་དེ་མཛོད་རང་འགྲེལ་ནང་ལ་དེ་ག་རང་ད་ལྟ་དེ་ཨ་ནི་ལགས་ཀྱིས་གསུང་བ་དེ་ལྟ་ནི་དེ་ལྟ་བས་ན་སྲོག་གི་དབང་པོ་དེ་ནི་རྣམ་པར་སྨིན་པ་མ་ཡིན་ལ། དེ་ལས་གཞན་པ་ནི་རྣམ་པར་སྨིན་པ་ཡིན་ནོ་གསུངས་རེད་བ། སྲོག་གི་དབང་པོ་དེ་ལ་སློབ་དཔོན་རང་ལུགས་ལ་གཉིས་བཞག་པ་རེད་བ། ག་རེ་ཟེར་ན་ད་ལྟ་ཨ་ནི་དགྲ་བཅོམ་པའི་ཚེ་བསྲིང་བ་བརྗོད་རེད་བ། ཚེ་བསྲིང་བའི་ཚེ་དེ་ཨ་ནི་དེ་འདྲའི་ཚེ་དེ་ཉིད་སྲོག་དེ་ཉིད་ཨ་ནི་སྐད་འདི་ག་རེ་ཟེར་ན་རྣམ་སྨིན་མ་རེད། ག་རེ་ཟེར་ན་རྣམ་སྨིན་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ད་ལྟ་དེ། ད་གང་ལྟར་གྱི་རིགས་མཐུན་པ་ལ་སོགས་པ་དེ་དག་བྱེད་ཀྱི་མ་རེད། སྲོག་གི་དབང་པོ་དེ་ལ་རེད་བ། སྲོག་གི་དབང་པོ་དེ་ལ་རིགས་མཐུན་པ་ལ་དབང་བར་བྱེད་པ་དང་དབང་བར་བྱེད་པ་མ་ཡིན་པ་གཉིས་འཇོག་ནས་ད་ལྟ། ག་རེ་ཟེར་ན་ད་གང་ལྟར་གྱི། བསམ་གཏན་གྱི་སྟོབས་ཀྱིས་ཁོ་ན་ཡིན་ལ་རེད་བ། དགྲ་བཅོམ་པ་དེ་དག་གིས་ཨ་ནི་དགྲ་བཅོམ་པ་དེ་དག་སོ་སོ་ཚེ་འཕོས་འོང་དུས་ཚེ་འཕོས་འཆི་བའི་གནས་སྐབས་སུ་ཨ་ནི། ཕྱིར་མི་ལྡོག་པའི་དགེ་འདུན་ལ་སོགས་པ་ལོངས་སྤྱོད་ལ་འཕོས་ནས་རབ་འབྲིང་བསམ་གཏན་བཞི་པ་ལ་སྙོམས་པར་འཇུག་ཨ་ནི་རབ་འབྲིང་བསམ་གཏན་བཞི་པ་ལ་ལངས་ནས་ཨ་ནི། སྔར་གྱི་ལོངས་སྤྱོད་ཀྱི་རྣམ་སྨིན་གང་ཡིན་པ་དེ་ཚེའི་རྣམ་སྨིན་དུ་འགྱུར་རོ་ཞེས་པའི་བདེན་སྟོབས་བརྗོད་པ་ལ་བརྟེན་ནས་ཨ་ནི་ཚེ་བསྲིང་འགྲོ་གི་རེད་ལབ་རེད་བ། དེ་འདྲའི་ཚེ་བསྲིང་བའི་ཚེ་དེ་ཉིད་ཨ་ནི་ག་རེ་ཟེར་ན་ཨ་ནི་སློབ་དཔོན་རང་ལུགས་ལ་ཨ་ནི་རྣམ་སྨིན་མ་རེད། ཡིན་ན་ཡང་སྲོག་གི་དེ་འདྲའི་ཅིག་ཡོད་རེད་དེ་བ། དེ་ལྟར་ན་དེ་ལྟ་བས་ན་སྲོག་གི་དབང་པོ་དེ་ནི་རྣམ་པར་སྨིན་པ་མ་ཡིན་ལ་ཟེར་འོང་དུས་ད་ལྟ་བསམ་གཏན་གྱི་སྟོབས་ཀྱིས་ཐོབ་པ་དེ། རྣམ་སྨིན་མ་ཡིན་ལ། དེ་ལས་གཞན་པ་ནི་རྣམ་པར་སྨིན་པ་སྲོག་ནི་རྣམ་སྨིན་12་གཉིས་ཏེ་རིགས་མཐུན་པར་བྱེད་པའི་རྣམ་སྨིན་གང་ཡིན་པ་དེ་ནི་ཨ་ནི་རྣམ་སྨིན་རེད་ཟེར་དེ་འདྲའི་འདྲ་བོ་ཅིག་ཡོད་རེད་བ། ད་དུང་དེ་ལས་རྙོག་དྲ་ཅིག་འདུག་བ། ག་རེ་ཟེར་ན་སྤྱིར་བཏང་གི་དེ་ཏོག་ཙམ་དཀའ་ལས་འདྲ་བོ་རེད་ཤག་ར། ག་རེ་ཟེར་ན། ད་ལྟ་དེ། རང་འགྲེལ་ནང་ལ་ཡིན་ན་འདྲ་རེད། ཨ་ནི་སློབ་དཔོན་གང་སྤེལ་ཅིག་ཡིན་ན་རེད། སློབ་དཔོན་གང་སྤེལ་ཅིག་དེ་ལས་འདྲ་བ་དེ་ཚོ་ཆ་ཚང་གི་ག་རེ་ཟེར་ན་བསམ་གཏན་ཁོ་ནའི་སྟོབས་ཀྱིས་ཐོབ་པ་རེད་ལབ་རེད་བ། ཡིན་ན་ཡང་བསམ་གཏན་ཁོ་ནའི་སྟོབས་ཀྱིས་ཐོབ་པ་ཡིན་ན་ཨ་ནི་མི་གི་མཛོད་གནས་བཞི་པ་ནང་ལ་གསུམ་གྱི་རིགས་ནི་འཕེན་པར་བྱེད་ཟེར་གྱི་ཡོད། གསུམ་གྱི་རིགས་ནི་འཕེན་པར་བྱེད་ཞེས་པའི་སྐབས་སུ་ལ་ཨ་ནི་གསུམ་གྱི་རིགས་ནི་འཕེན་པར་བྱེད་པའི་སྤྱིར་བཏང་གི་ཡང་གང་དེ་ནི། ངེས་པ་དང་ནི་མ་ངེས་པ་ག་རེ་ཟེར། ད་གང་ལྟར་གྱི་ལས་བཞི་མཐོང་ཆོས་མྱོང་འགྱུར། སྐྱེས་ནས་མྱོང་འགྱུར། ལན་གྲངས་གཞན་ལ་མྱོང་འགྱུར། མ་ངེས་པའི་ལས་སུ་བཞི་ཡོད་རེད་བ། དེ་ནི་གསུམ་གྱི་རིགས་ནི་འཕེན་པར་བྱེད་ཞེས་པའི་སྐབས་སུ་གསུམ་དེ་ལ་ཨ་ནི་སྐྱེས་ནས་མྱོང་འགྱུར་དང་ལན་གྲངས་གཞན་ལ་མྱོང་འགྱུར་དང་མ་ངེས་པའི་ལས་གསུམ་གྱིས་སྲོག་གི་དབང་པོ་དེ་འཕེན་པར་བྱེད་ཀྱི་རེད་མ་གཏོགས་མཐོང་ཆོས་མྱོང་འགྱུར་གྱིས་ཚེ་དེ་ཨ་ནི་སྲོག་གི་རྣམ་སྨིན་དེ་འཕེན་ནུས་ཀྱི་མ་རེད་ཅེས་གསུངས་རེད་བ། ཡིན་ན་ཡང་ད། ལགས་སོ། ད་དུས་ཚོད་རྫོགས་སོང་། དེ་ནས་ད་དེ་འདྲ་བྱས་ནས་བཙུན་མ་ལྷ་སྐྱིད་དབང་མོ་གིས་དེ་ནས་དཔྱད་རྩོམ་དཔེ་མི་སྲིད་དེ་ནས་སྒྲོག་སྦྱོང་གནང་ཡ་དང་དེ་ཚོ་དོགས་གཅོད་དང་། ཨོ་དེ་ཚོ་ཡག་པོ་གནང་སོང་། དེ་ནས་དྲི་བ་གཏོང་མཁན་གྱི་ཡིན་ན་ཡང་དྲི་བ་ཚ་ཚ་ཧུར་ཧུར་སྒོ་ནས་དེ་ནས་ཁ་གསལ་ལ་དོན་འདུས་པ་གནད་ལ་འཁེལ་བ་དེ་འདྲ་མང་པོ་གནང་སོང་། རྣམ་པ་ལྷན་རྒྱས་ཡོངས་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་དང་། དེ་ནས་ད་ལྟ་དེ་དུས་ཚོད་རྫོགས་པ་ཡིན་ཟེར་དུས་ད་འདིར་མཇུག་བསྡོམས་བྱེད་ཡ་དེ་ཞེ་དྲག་དུས་ཚོད་དེ་མི་འདུག་རེད་བ། དེ་ཡིན་དུས་ད་ཅིག་མིག་གི་དབང་པོའི་སྐོར་ནས་དྲི་བ་ནས་བཟུང་སྟེ་ད་ཕལ་ཆེར་དྲི་བ་10་11་ཅིག་རྣམ་པ་ཚོས་དེ་འདྲ་བྱས་ནས་དྲི་བ་གནང་འདུག་ད་དྲི་ལན་དེ་ཡང་དེ་འདྲ་བྱས་ནས་དཔེ་གང་གཟབ་གཟབ་དཔེ་ཡག་པོ་གནང་སོང་། དེ་ཡིན་དུས་དེ་ནས་ཁྱེད་དཔྱད་རྩོམ་སྒྲོག་སྦྱོང་པ་ཡིན་ན་རེད། དྲི་བ་གནང་མཁན་ཡིན་ན་རེད། ཚང་མ་ལ་ཨོ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། དེ་ནས་ཨོ་ཕྱི་དྲོ་གི་ཆོས་ཐུན་དང་པོ་དེ་རྫོགས་པ་ཡིན། དེ་ནས་ཆོས་ཐུན་གཉིས་པ་དེ་མུ་མཐུད་ནས་མར་ཕུལ་ཡ་ཡིན་ཟེར་ཞུ་ཡ་ཡིན།